བཀྲ་ཤིས་བདེ་ལེགས། ད་རེས་འཛིན་གྲྭ་འདི་འདི་ཡིན་པ། Python lesson number 4, data structure. Data structure ནང་ལོགས་ནས་ specifically hash function ཟེར་གྱི་ཡོད་རེད། ཨ་ནི་ singly linked list ཟེར་གྱི་དེ་ཞིག་འདུག་བ་དེ། ད་འདི་འདི་རེད། ད་སྣག་ཚ་གཞན་པ་ཞིག་ལེན་པ་ཡིན་ན། ད་རེས་འདི་དམིགས་བསལ་གྱི་འགྲེལ་བཤད་འདི་ hash table འགྲེལ་བཤད་རྒྱག་དགོས་སོང་། Hash table དེ་འདི་རེད། ཡིན་རྒྱུ་ཁ་སང་འཛིན་གྲྭ་ལེ་སན་སྔོན་མ་ཁྲིད་པ་དེ་ན་ array ཟེར་ཁྲིད་སོང་ང་། Array དེ་རང་འཇགས་རེད། Memory སྐོར་ discussion ང་ཚོ་བྱས་ཚར་བ་རེད། ད་འདི་ hash table འདི་སྤྱི་བཏང་ནས་ data structure ག་རེ་སློབ་སྦྱོང་བྱེད་ཀྱི་ཡིན་ནའི། Data structure གི་ཅིག་ག་རེ་ད་མིའི་མིང་དང་དེ་འདྲའི་ address དང་དེ་འདྲའི་ཉར་ཡག་ལ་ཡ་ཅིག་བཟོ་དགོས་པ་ད། དང་པོ་བཟོ་ཡ་དེ་དཀའ་ལས་དཔེ་ཡོད་རེད། གཉིས་པ་དེ་འཚོལ་ཡ་དེ་དཀའ་ལས་གཉིས་པ་དེ་རེད་ད། མགྱོགས་པ་ཞེ་པོ་འཚོལ་དགོས་ཀྱི་རེད་བ། དཔེ་ཆ་བཞག་ན་མིའི་མིང་མི་ད་ population འདྲ་བོ་ཡིན་པ་ཡིན་ན། བོད་པའི་ནང་ལ་ཡང་མི་བཀྲ་ཤིས་ཟེར་མཁན་དེ་ག་ཚོད་ཡོད་རེད་ཟེར་ན་བཀྲ་ཤིས་འཚོལ་དགོས་ད་ག་ཚོད་ཡོད། བྱས་ཙང་ search ཟེར་བ་དེ་འཚོལ་ཡ་དེ་ལ་དེའི་དཀའ་ངལ་ཞེ་པོ་ཡོད་རེད་ད། Data structure ག་འདྲ་བྱས་ནས། བྱས་ན་ད་འདི་འཚོལ་ཡ་དེ་ལས་སླ་པོ་ཆེད་དུ་ hash table ཟེར་གྱི་ཡོད་རེད། Hash ཚིག་འདིར་དེ། Hash ཟེར་གྱི་འདུག་བ་དེ། Hash table ཁོ་རང་གི་ག་རེ་ཟེར་བ་ད། འདིར་དེ་ hash table ཟེར་གྱི་འདུག་དེ། Hash དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཡིན་རྒྱུ་ array ནང་བཞིན་བྱས་དེ་ array ཞིག་འདུག་བ་དེ། Array དང་པོ་དེ་ནང་ལ་སྟོང་པ་གཅིག་སྟོང་པ་གཉིས་སྟོང་པ་གསུམ་སྟོང་པ་བཞི་སྟོང་པ་ལྔ། དང་པོ་ངས་ array ལྔ་བཟོ་བ་རེད་བ་ང་། Array དང་པོའི་ནང་ལ་སྐར་མ་བླུགས། གཉིས་པའི་ནང་ལ་སྒྲོལ་མ་བླུགས། གསུམ་པའི་ནང་བཀྲ་ཤིས། བཞི་པའི་ནང་ལ་ཡེ་ཤེས། ལྔ་པའི་ནང་ལ་དཔལ་མོ་བླུགས་པ་ཡིན་ན། ད་དཔལ་མོ་འཚོལ་ལབ་ན་ཁོ་དེ་ནས་མར་ཡོང་གི་རེད་བ། སྐར་མ་དེ་རེད་བས་ལ་མ་རེད། དེ་མ་རེད། སྒྲོལ་མ་མ་རེད། བཀྲ་ཤིས་མ་རེད། ཡེ་ཤེས་མ་རེད། དཔལ་མོ་དེ་སླེབས་ཀྱི་རེད་བ། ད་དེ་དཔལ་མོ་ཡོད་པ་ཡིན་ན། ད་འདི་ཞེ་པོ་འགོར་གྱི་རེད་ད། ད་རེས་ད་ལྔ་རེད་བ། ད་སྟོང་ཕྲག་གཅིག་ཡིན་ན་ཁོ་སྟོང་ཕྲག་གཅིག་འཚོལ་ནས་ཡོང་གི་རེད་བ། ད་འདི་མིན་པ་བྱས། Array ལ་ཡང་གཞན་པ་བྱས་ཡོད་རེད། Hash ད་བྱས། Hash དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་མ་ནས་ཡང་སྐར་མ་འདྲ་པོ་ཞིག་སླེབས་པ་ཡིན་ན་མིང་ཅིག་སྐར་མ་དེ་ KARMA སྐར་མ་རེད་བ། ད་སྐར་མ་དེ་ཡ་འདི་བྱས་ཡོད་ད། ང་ཚོས་ ASCII ཟེར། Key ལ་ Key ASCII། ASCII ལབ་ན་དེ་ཞིག་འདུག་བ། ASCII དེ་འདི་རེད་དེ། ASCII དེ། American Association Computer གི་ད་ཁོང་ཚོ་སྔོན་མ་ཁོ་རང་ཚོ་སྐད་ཆ་བཤད་བྱས་རེད་བ། ASCII འདྲ་བོ། A ལབ་ན་ཨང་ཀི་ག་ཚོད་རེད། ད་དེ་ B ལབ་ན་ཨང་ཀི་ག་ཚོད་རེད། ཨང་ཀི་ཞིག་སྤྲད་པ་ད་ binary བཟོ་དགོས་རེད་བ། ཀམ་པུ་ཊར་གྱིས་གཅིག་དང་ཀླད་ཀོར་མ་གཏོགས་ཧ་གོ་མ་རེད་བ། AB ཧ་གོ་མ་རེད། ད་ AB ནས་གཉིས་པ་དེ་ཨང་ཀི་དེ་བཟོས། Decimal ང་ཚོས་ཤེས་པ་བྱེད་དགོས་རེད་བ། Decimal ནས་མར་བསྒྱུར་བྱས་ཨ་ནི་ binary བཟོ་དགོས་རེད། མཐའ་མའི་མཐའ་མཇུག་དེ་ལ། བྱས་ཙང་ K དེ་25རེད། K དེ། A དེ་65རེད། འདི་ངས་ཏོག་ཙམ་ཆེར་བཏང་བ་ཡིན་ན། K དེ། KARMA རེད། K དེ་75། A དེ་65། R དེ་82། M དེ་77། ཡང་A དེ་65རེད་བ། ད་དེ་ཚོ་ཚང་མ་ཚུར་བསྡོམས་ན། གཅིག 75། 65། 82། 77། 65བསྡོམས་ན་361སོང་ང་། ད་དེ་ནས་བཀྲ་ཤིས་བསྡོམས་དགོས། དེ་ནས་སྒྲོལ་མ་བསྡོམས། དེ་ནས་ཡེ་ཤེས་བསྡོམས། དེ་ནས་དཔལ་མོ་བསྡོམས། ད་བསྡོམས་རྒྱུ་ཚང་མ་ཨང་ཀི་ཁ་ཁ་ལ་ཡོད་དེ། སྐར་མ་ལ་ཡ་365། བཀྲ་ཤིས་ལ་377། སྒྲོལ་མ་ལ་365། ཡེ་ཤེས་ལ་ཡ་386། དཔལ་མོ་ལ་377། དཔལ་མོ་དང་བཀྲ་ཤིས་གཉིས་གཅིག་པ་རེད། 377། ད་འདི་ལ་ collision ཟེར་ཏེ། ཚིག་འདིར་ཚིག་འདི་ collision། Collision ཟེར་ན་རྡུང་ཁ་རྒྱབ་པ་རེད་བ། ཁོ་གཉིས་གཉིས་རྡུང་ཁ་རྒྱབ་རེད། དཔལ་མོ་དང་བཀྲ་ཤིས་གཉིས་རྡུང་ཁ་རྒྱབ་རེད། ད་ད་གིན་གྱི་དེ་ང་ཚོའི་དེ་ཡོད་བ། སྐར་མ་དེ་365འི་ནང་རེ་བཞི་ནང་བླུགས་པ་རེད། དེ་འགྲིག་པ་བྱས། བཀྲ་ཤིས་དེ་377ནང་བླུགས་རེད། དེ་377བླུགས་སོང་བ་དེ་འགྲིག་པ་བྱས། ད་དང་པོ་ཡིན་ན་མ་ཡོང་གི་རེད་བ། སྒྲོལ་མ་དེ་365། སྒྲོལ་མ་དེ་བླུགས་དེ་འགྲིག་པ་རེད། དེ་ནས་ཡེ་ཤེས་དེ་བླུགས་པ་རེད། ཡེ་ཤེས་དེ་386རེད། ད་དཔའ་མོ་སླེབས་རེད། དཔའ་མོ་སླེབས་དུས་377སླེབས། 377སླེབས་དེ་བཀྲ་ཤིས་བསྡད་བསྡད་པ་རེད། ད་དེ་ཟེར་དུས་དཔའ་མོ་བླུགས་ས་ཡོད་མ་རེད། ད་དཔའ་མོ་བླུགས་ས་དེ་ག་འདྲས་བླུགས་ཡིན་པ་ཟེར་དུས། ད་དེ་ལ་ཡང་བཤད་ཚུལ་འདྲ་མི་འདྲ་ཡོད་རེད། བསམ་བློ་འདྲ་མི་འདྲ་བཏང་ནས་བཤད་དགོས་རེད། དཔའ་མོ་དེ་ཁ་སང་ཁོ་གཉིས་གཉིས་དེ་ཐུག་པ་ད། ཁ་ས། འདི་དང་། དཔའ་མོ་དང་དེ་བཀྲ་ཤིས་གཉིས་རྡུང་ཁ་རྒྱག་རོགས། རྡུང་ཁ་རྒྱག་པ་སོ་ཀོ་ལི་ཤན་ལབ་ན། ད་དེའི་གི་རྡུང་ཁ་དེ་མ་ཡོང་ཡའི་ཆེད་དུ། རྡུང་ཁ་དེ་མ་ཡོང་ཡའི་ཆེད་དུ། ད་དཔའ་མོ་དེ་ག་པར་བླུགས་པ་ཟེར་ན། ད་མི་ཁ་ཤས་ཀྱིས་ལབ་ན། ད་འདི་ཡིན་ན་མ་ཡོང་གི་རེད་བ། ཡོང་དུས་དཔའ་མོ་འདི། དང་པོ་དཔའ་མོ་བླུགས་ས་དེ་ཁོ་རང་ག་པར་ཐོབ་ཐང་ག་རེ་ཡོད་དེ་བླུགས་ཟེར་དེ་ལ། 377ནང་། 377ནང་བཀྲ་ཤིས་ཡོད་རེད་བ། ད་དེ་ཡོད་ན། ཨ་ནི་དེའི་འོག་མ་དེ་སྟོང་པ་དེ་བས་ལྟ་ཟེར། དེ་བཞི་རེད་བ། ད་དེའི་འོག་མ་སྟོང་པ་དེ་བས་ལ་དེ་ལ་བཅུག་ལ། ད་ཁོས་དཔའ་མོ་དེ་བཅུག་ད། དཔའ་མོ་དེ་བཅུག་པ་རེད་ཡིན་ན་ཟེར་བ་རེད་ད། ད་འདི་ལ་བྱེད་སྟངས་གཅིག་ཡོད་རེད། ད་དེ་པེན་ཊིང་ལོ་དེ་ཡག་པོ་འདུག་ད་འགྲོ་གི་འདུག་ད་དེ་བཤད་སྟངས་འདི་གཅིག་རེད། ད་བཤད་སྟངས་གཉིས་པ་ཅིག་ག་རེ་ལབ་པ་རེད་ཟེར་ན་ང་ཚོས། ད་དེ་ད་འདི་སྡོམ་སྟངས་ཀྱི་བ་འདི་ལ་ཧེ་ཤི་ཊེ་བལ་ཧེ་ཤི་ཕང་ཤན་ཟེར་ཏེ། ཧེ་ཤི་ཕང་ཤན། ད་འདི་ག་འདྲ་བཟོ་གི་ཡིན་པ། ད་གིན་ཨེ་སི་ཀི་སྐར་མ་འདི་ཨེ་སི་ཀི་བཟོས། ཨེ་སི་ཀི་གི་བསྡོམས། དེ་ཨ་ནི་རེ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 ་བཅུག་དེ་སྐད་ཆ་གཅིག་བྱུང་བ་རེད། ད་འདི་མིན་པ་ཧེ་ཤི་གཞན་པ་ཅིག་བཟོ་སྟངས་ཡིན་ན། ད་ཡང་སྔོན་མ་འདི་པྲོ་གྲ་མིང་ནང་ལ་ཡང་འདྲ་མི་འདྲ་བྱས་ཡོད་རེད་བ། སོ་སོ་སོ། དེ་འདྲའི་ཅིག་ནང་ལ་ཡང་ག་རེ་བྱས་ཡོད་རེད་ཟེར་ན། དེ་ཨང་ཀི་75ཅིག་སླེབས་སོང་བ། ད་དེ་དཀའ་ངལ་དེ་ག་བ་སྡོམ་རྩིས་གཅིག་པ་དེ་ག་བ་སླེབས་ཡོད་རེད་ཟེར་ན་སྡོམ་དུས་སླེབས་ཡོད་རེད། དེ་སྡོམ་ག་འགྲོ་རེད་བ། སྡོམ་དུས་དཔེ་ཆ་བཞག་གསུམ་དང་གཉིས་བསྡོམས་ན་ལྔ་རེད་བ། བཞི་དང་གཅིག་བསྡོམས་ནས་ལྔ་རེད་བ། བྱས་ཙང་ལྔ་རྡུང་ཁ་རྒྱག་རེད་བ། འདི་རེད་བ། དེ་སྡོམ་རྩིས་སྡོམ་ཡོང་དུས་རྡུང་ཁ་རྒྱག་བ། ད་རྡུང་ཁ་དེ་མ་རྒྱག་ཡ་ཆེད་དུ་སོ་སོ་སོ་བསམ་བློ་བཏང་ད་ག་རེ་བྱས་འདུག་ཟེར་ན། གཅིག་ཉུང་བ་གཅིག་ག་རེ་བྱས་རེད་ཟེར་ན་འོ་དེ་ལ་ལྟ་གི་ཡིན་ན། འདི་ད་ཧེ་ཤི་ཕང་ཤན། ཧེ་ཤི་ཕང་ཤན་ལས་སླ་ཤོས་དེ་རེད་ད། ཨེ་སི་ཀི་དེ་ཚོ་བསྡོམས། འདི་ག་བ་བཅུག་མ་བཅུག་དེ། ད་གཉིས་པ་དེ་འདི་རེད། གཉིས་པ་དེ་ད་ངས་དེ་གཅིག་བཟོས་ཡོད་རེད། འདི་གཉིས་པ་དེ་འདི་རེད། ཨང་ཀི་དང་པོ་ག་རེ་ཡིན་པ་ཅིག་རག་གི་རེད་བ། དཔེ་ཆ་བཞག་ན། ཀེ་དེ་65། 75རེད་དོ། བཀྲ་ཤིས་ཀྱི་དེ་དང་པོ་དེ་ག་རེ་འདུག་དེ་རེད་དོ། 84། 68། ཡེ་ཤེས་ཀ་ཅི་དེ། ཨང་ཀི་དང་པོ་ག་རེ་རག་པ་དེ་ལ་ཡ་གཉིས་ཀྱི་བསྒྱུར། ད་འདི་གཉིས་བསྒྱུར་ཚར་སོང་ན། ཨ་ནི་གཞན་པ་ལྷག་མ་འདི་གང་གཅིག་བསྡོམས་ཀྱི་ཡིན་ན། ཨ་ནི་ཡང་ཨང་ཀི་གཞན་པ་སྤྲད་པས། ད་འདི་ཅི་ལྟ་ད་དེ། འདི། ཡ་ད་འདི་ཁྱོན་ནས་འདི་ཡོང་ཆེ། དེ་ཞིག་ཏུ་བ། ད་ད་གིན་དེ་ལས་འདི་ལས་སོང་བ་དེ། དེ་རྡུང་ཁ་བརྒྱབ་སོང་བ། བཀྲ་ཤིས་དང་དཔལ་མོ། ད་འདི་བྱེད་སྟངས་འདི་བྱས་པ་ཡིན་ན། བཀྲ་ཤིས་ལ་ཡ་འདི་ལས་རེད། 545། དཔལ་མོ་ལ་ཡ་537། འདི་ནང་རྡུང་ཁ་བཅད་ཡོད་མ་རེད། འདིའི་ནང་ལ་རྡུང་ཁ་བཅད་སླེབས་ཡོད་མ་རེད། ད་འདི་ག་འདྲ་བྱས་རེད་ཟེར་ན། འདི་བྱས་རེད་ད། ཡ། འདི་ང་ཚོས་ད་གིན་ཨང་ཀི་བྱས་རེད་བ། འདི་ད་ཁ་ཐུག་བསྡོམས་ན་འདི་རྡུང་ཁ་རྒྱག་གི་འདུག་ཨ། ཁ་ཐུག་མ་བསྡོམས་པ་བྱས་འདི་ཨང་ཀི་འདི་ལ། འདི་ཨང་ཀི་འདི་ལ་གཉིས་ཀྱིས་བསྒྱུར། དང་པོ་འདི་ལ། འདི་གཞན་པ་ཚང་མ་བསྡོམས། འདི་ཨང་ཀི་འདི་ལ་གཉིས་ཀྱིས་བསྒྱུར་བསྡོམས། འདི་ལ་གཉིས་ཀྱིས་བསྒྱུར། འདི་ལ་གཉིས་ཀྱིས་བསྒྱུར། འདི་བསྡོམས་ན་ཨ་ནི་རྡུང་ཁ་རྒྱག་དགོས་མ་རེད། ད་བྱེད་སྟངས་གཅིག་འདི་ཡོད་རེད། ད་ཡིན་ན་ཡང་ད་འདི་འདྲའི་མིང་སྟོང་ཕྲག་མང་པོ་སླེབས་དུས་རྡུང་ཁ་རྒྱག་ཡ་ཡིན་ཡིན་པ་རེད། ཅེས་རྡུང་ཁ་རྒྱབ་དུས་ག་རེ་ཆགས་པ་རེད་ཟེར་ན་ད་ད་གིན་རྙོག་དྲ་དེ་རང་འཇགས་རེད། ཁོ་རང་ག་པར་སླེབས་ཀྱི་ཡོད་པ་དེ་ལ་བཞག་དེ་ནས་རྡུང་ཁ་རྒྱག་གི་འདུག་ན་ཨ་ནི་འོག་དེ་སྟོང་པ་དེ་ལྟ། སྟོང་པ་འདུག་ན་ཨ་ནི་སྟོང་པ་ཅིག་བསྡད་ཡོད་ན་འདི་ནང་བཅུག་དགོས་རེད། སྟོང་པ་ཅིག་བསྡད་ཡོད་ན་འདི་ནང་བཅུག་དགོས་རེད་བ། ད་འདི་མར་རིང་པོ་ཞིག་ཡོད་རེད་བ། ལིས་ཊི་དེ། ལིས་ཊི་དེ་ད་500བཟོས་ནའི་འགྲིག་རེད། 100བཟོས་ནའི་འགྲིག་རེད། 65བཟོས་ནའི་འགྲིག་རེད། བཞི་བཟོས་ནའི་འགྲིག་རེད་བ། ད་ཁོ་རང་རྡུང་ཁ་རྒྱག་ད་བསམ་བློ་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན། དེ་ལ་ལྟ་ན་ཧ་གོ་ད། བསམ་བློ་གཉིས་པ་དེ། ད་རྡུང་ཁ་དེ་བརྒྱབ་རེད་བ། དེ་ལ་བཀྲ་ཤིས་བླུགས་ཚར་བ། ད་སྤར་མོ་དེ་འཚང་ཁ་རྒྱག་དགོས་ར། འཚང་ཁ་རྒྱག་དུས་འདི་ནས་མར་མཐུད་ཟེར་ཡང་དེ་འདྲ་གྲུ་བཞི་བྱས། ཨེ་རེ་འདི་ནས་མར་མཐུད་རྒྱབ། ག་ཚོད་རྡུང་ཁ་རྒྱག་ཡོད་ནས། སྤར་མོ་དེ་སླེབས་རོགས། ཡང་འདི་རྗེས་ལ་རྡུང་ཁ་ཅིག་རྒྱག་གི་འདུག་ཁོ་མར་བཅུག་འདི་རྗེས་ལ་རྡུང་ཁ་རྒྱག་གི་འདུག་ཁོ་དེ་བཅུག་ད་འདི་གཅིག་རེད་བ། འདི་གཉིས་རེད་བ། ད་ག་ཚོད་རྡུང་ཁ་རྒྱག་གི་ནས་ཁོ་རང་མར་འགྲོ་ཡ་ཡོད་རེད་ཡང་། དང་པོ་འདི་ནས་མར་ཡོང་གི་རེད་བ། སྟོང་པ་འདུག་ན་བཅུག་བཅུག་བཅུག་གི་ཕྱིན། རྡུང་ཁ་རྒྱག་གི་འདུག་ན་དེ་རྡུང་ཁ་ཁེལ་བ་ན་འདི་ནང་བླུགས། དེ་རྡུང་ཁ་ཁེལ་བ་ན་དེ་བླུགས། དེ་རྡུང་ཁ་ཁེལ་བ་ན་དེ་བླུགས། བྱས་ཙང་ཡིན་རྒྱུ་ཨེ་རེ་རང་འཇགས་བྱས། ཨེ་རེ་རང་འཇགས། ད་ཌ་ཊ་སི་ཊྲག་ཅར་ཁོ་རང་ག་རེ་ཨེ་རེ་རེད། ཨེ་རེ་ནང་ལ་ད་ཁ་སང་ནང་བཞིན་ཨེ་རེ་ཁྲིད་པ་ནང་བཞིན་བྱས། ཨེ་རེ་ནང་ལ་ཡར་བསྡོམ་ཡ་ཡོད་རེད། མར་འཐེན་ཡ་ཡོད་རེད། འཐེན་ཡ་མིན་ལབ་དུས་འདིར་ད་མར་བཏོན་ཡ་ཡོད་རེད་བ། ད་འདི་ག་པར་བེད་སྤྱོད་ཤུགས་ཆེ་ཤོས་ཡོད་རེད་ཟེར་ན། ད་འདི་འཚོལ་ཡ་ལས་སླ་པོ་ཞིག་རེད། འཚོལ་ཡ་དེ་ག་འདྲས་རེད་ཟེར་ན་ད་ཁོ་འདི་ནས་མར་ཡོང་གི་མ་རེད། ད་རྙོག་དྲ་བསམ་ཤེས་དེ་འཚོལ་ཡ་དེ་རེད་བ། དང་པོ་དེ་འདི་བས་ད། དེ་ནས་དེ་འདི་བས་ད། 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 ད་མ་རྙེད་ན་ས་དེ་སྐོར་ར་1000་ནི་ཁོ་སྐོར་ར་གཅིག་1000་འགྲོ་རེད་བ། ད་འདི་འགྲོ་དགོས་མ་འཚོལ་ཡ་འདི་ལ། འདི་ག་འདྲ་རེད་ཟེར་ན། འདི་ལམ་སང་ངས་ཧ་གོ་གི་རེད། ཁྱེད་རང་ང་ལ་ཡ་སྐར་མ་ལབ་སོང་ན། སྐར་མ་ལབ་ན་ངས་ལམ་སང་དེ་བཅུག་བཞག་རེད་བ། སྐར་མ། འདི་ཨང་ཀི་འདི་ང་ལ་རག་གི་རེད། སྐར་མ་ནས་ཁྱེད་རང་སྐར་མ་ང་ལ་སྤྲད་རོགས། སྐར་མ་ནས་ངས་འདི་སྒུག་ཤི་ལོག་ད་གིན་ངས་བཟོས་ཀྱོག་ཀྱོག་འདི་ཚུར་བཟོས་ནས་ཡོང་རོགས། ད་ད་ལྟ་ང་ལ་སྐར་མ་ཡེ་ཤེས་བཀྲ་ཤིས་འདྲ་བོ་འཚོལ་ལབ་ན། ད་ཁྱེད་རང་ང་ལ་བཀྲ་ཤིས་འཚོལ་ལབ་རོགས། འཚོལ་ལབ་ན་ངས་ལམ་སང་འདི་བཟོ་གི་རེད། འདི་བཟོས་པ་དང་377རེད་བ། ང་དེར་སླེབས་ཚར། ང་དེར་སླེབས་པ་དང་ལམ་སང་བཀྲ་ཤིས་དེ་ལམ་སང་ངས་ཁྱེད་རང་ལ་ལན་རྒྱག་བཀྲ་ཤིས་བསྡད་འདུག་ད་སྤར་མོ་འདྲ་བོ་ཞིག་སླེབས་པ་ཡིན་ན་377ཡང་སྤར་མོ་སླེབས་རོགས། དེ་377སླེབས་རོགས། ཡང་ང་དེ་སླེབས་ཤར་རྒྱག་ང་དེ་ཚོ་འགྲོ་གི་མ་རེད། དེ་ལས་འགྲོ་གི་མ་རེད། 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 དེ་ཤར་རྒྱག་དེ། ཤར་རྒྱག་སླེབས་པ་དང་377དང་པོ་དེ་བཀྲ་ཤིས་རེད་བ། བཀྲ་ཤིས་དེ་མ་རེད་ཤག་ཟེར། ང་གཉིས་པ་དེ་འགྲོ་གི་རེད། གཉིས་པ་དེ་ལ་སུ་བསྡད་དང་སྤར་མོ་བསྡད་ཤག་ཟེར། ལམ་སང་ངས་སྤྲད་རེད། དེ་ང་སར་ཆི་ཐེངས་མ་གཉིས་མ་གཏོགས་ཆོག་མ་རེད་ད། དང་པོ་དེ་བསྡད་བྱས་གཉིས་པ་དེ་བསྡད། དེ་ལ་ཡ་བིག་ཨོ་ལ་སར་ཆི་ག་དུས་ན་བིག་ཨོ་དེ་ནམ་བར་ཝན་དགོས་པ་རེད་ད། ནམ་བར་ཝན་སར་ཆི་དེ། ཁྱེད་རང་གི་འདུག་འཚོལ་ཟེར་བ་དང་ཐོབ་དེ་འགྲོ་འདྲ་ཡོད་ཅིག་དགོས་རེད་ད། དེ་སར་ཆི་དེ་ལས་མགྱོགས་ཡོད་མ་རེད་ད། ད་དེ་ཌིག་ཤ་ན་རི་ཕལ་ཆེར་འདི་བེད་སྤྱོད་གཏོང་དགོས་རེད། ཌིག་ཤ་ན་རི་ལབ་ན། ཚིག་མཛོད་འདྲ་བོ་དེ་འདྲ་རེད་བ། ཚིག་མཛོད་མང་པོ་རེད། ཚིག་མཛོད་རིགས་གཅིག་ང་ཚོའི་སྐད་དེ་ཡོད་རེད་བ། བོད་སྐད་ཡིན་ན་བོད་སྐད་ཡོད་རེད། དབྱིན་ཇི་སྐད་ཡིན་ན་དབྱིན་ཇི་སྐད། ཚིག་མཛོད་གཉིས་པ་དེ་འདི་རེད་ད། ཀམ་པུ་ཊར་གྱི་ཚིག་མཛོད། པའི་ཐོན་འདྲ་བོ་བྱས་པ་ཡིན་ན། པའི་ཐོན་ནང་ལོགས་ལ་ཚིག་ཁ་ཤས་ཤིག་ཁོ་རང་ཚོས་བཟོས་བཞག་སྔོན་ནས། འདི་reserved words ཞིག་རེད། དེའི་ཝར་ཌི་ཚིག་འདི་ཚོ་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་ཡོད་མ་རེད། འདི་བེད་སྤྱོད་བཏང་བ་ཡིན་ན་ཁོ་ཚོའི་གི་ཁོའི་གི་ནང་ལ་ཡོད་ཀྱོག་གི་ཚིག་དེ་རེད་དོ། ཁྱེད་རང་གི་གསར་བ་ཅིག་ཁྱེར་སླེབས་ཀྱི་རེད་དོ། དེ་གཉིས་བར་ལ་ཁོ་མགོ་འབུད་རེད། སིན་ཊེག་སི་ཨེ་རར་ཅེག་བྱེད་དུས་འདི་བྱེད་དགོས་ད། དེ་ད་ལྟ་འདི་གི་ཧེ་ཤི་ཊེ་བལ་ཡ་བེ་ནི་ཕིཊ་ག་ཚོད་ཁེ་བཟང་ཅིག་ག་རེ་ཡོད་ཟེར་ན། ཁོས་གི་འདི་མགྱོགས་པ་ཞེ་པོ་བྱེད་ཤེས་ད། ག་ཚོད་རེད། སར་ཅིང་ཡོད་རེད། སར་ཅིང་ཁ་མེད་སྣ་མེད་མགྱོགས་པ་རེད། ད་འདི་དགོས་ཀྱི་ཡོད་རེད་ད། ཡར་བཅུག་དུས་དང་པོ་ཡར་བཅུག་ཡ་ལ་མགྱོགས་པ་ཅིག་དགོས་ཀྱི་ཡོད་རེད། དེ་རྗེས་ལ་ད་ཅིག་འཚོལ་དགོས་ཀྱི་ཡོད་ན། དཔེ་ཆ་བཞག་ན་ཁ་བྱང་ཊེ་ལི་ཕོན་ནམ་བར་647981ཟེར་དུ་འཚོལ་བ་ཡིན་ན། ལམ་སང་སྟོན་ཡོང་གི་རེད། ཊེ་ལི་ཕོན་ནམ་བར་འདི་མི་འདི་རེད་ཤག་ད་ཁོ་འགོར་བསྡད་ན། ཀམ་པུ་ཊར་འགོར་གྱི་འདུག་བ། མཚམས་མཚམས་འཚོལ་ཡ་ལ་ང་ཚོ་ག་ཚོད་ཉོབ་པོ་འདུག་ད་ག་ནང་བཞིན་ཌེ་ཊ་བེ་སི་ཆེན་པོ་འདུག་དཔེ་དཀའ་ལས་ཞེ་པོ་འཚོལ་དགོས་རེད་བ། ལམ་སང་ལམ་སང་སྟོན་ཐུབ་པ་ཡིན་ན། འོ་ད་འདི་ཨ་ནི་ཌེ་ཊ་སི་ཊྲག་ཅར་འདི་ཡག་ག་བརྩི་དགོས་རེད། ད་འདི་ཧེ་ཤི་ཊེ་བལ་གྱི་དེ་རེད། ད་པའི་ཐོན་3ནང་ལ་ཡ་འདི་ཧེ་ཤི་འདི་ཧེ་ཤི་ཕང་ཤན་འདི། ཧེ་ཤི་ཕང་ཤན་ད་ལྟ་ངས་ཅིག་བཟོས་སོང་ང་། བཟོ་མ་དགོས་བྱས། ཁོ་རང་རང་གི་ཧེ་ཤི་ཞིག་སྤྲད་ཀྱི་རེད། འདི་བེད་སྤྱོད་བཏང་ནའི་འགྲིག་རེད། ཁྱེད་རང་གི་དཔེ་ཆ་བཞག་ན་ག་རེ་སྤྲད་ནའི་མིང་སྤྲད་ནའི་འགྲིག་རེད། ཨང་ཀི་སྤྲད་ནའི་འགྲིག་རེད། ཊེ་ལི་ཕོན་ནམ་བར་སྤྲད་ནའི་འགྲིག་རེད། ཡར་བཅུག་ཡ་ཚིག་ཡོད་ད། འདི་ལ་ཀི་ལབ་ཀི། འདི་ལ་ག་རེ་ཟེར་གྱི་རེད། ཀི་ཟེར། ད་གཉིས་པ་དེ་རྡུང་ཁ་རྒྱག་ཡ་དེ་ལ་ཀོ་ལི་ཤན། ད་དེ་ཧེ་ཤི་ཕང་ཤན་ཅིག་དགོས་རེད། ཧེ་ཤི་ཕང་ཤན་དེ་པའི་ཐོན་3་ལ་ཡ། པའི་ཐོན་3་ལ་ཡ། ཨ་ནི་ཧེ་ཤི་དེ་ཡོད་པ་རེད། ཕང་ཤན་ཅིག་ཡོད་རེད། ད་དེ་སོ་སོ་ག་ག་ལེན་གྱི་ཡིན་ན། དེ་ལེན་གྱི་མེད་ན་སོ་སོས་བཟོ་དགོས་རེད། དེ་འདྲ་བོ། ད་ངས་ད་ལྟ་དེ་འདི་དང་པོ་དེ་ངས་ལབ་སོང་བ། དེ་དང་འདི་བསྡོམས། དེ་གའི་ཚང་མ་ཡ་བསྡོམས་འདི་ཆགས་འགྲོ་གི་རེད། ཡིན་འདི་ལ་ཀོ་ལི་ཤན་སླེབས་སོང་བ། དེ་སྤར་མོ་སླེབས་པ་དང་ཀོ་ལི་ཤན་ཅིག་སླེབས་སོང་བ། ད་དེ་ཀོ་ལི་ཤན་དེ་མ་དགོས་ན། ཨ་ནི་འདི་ཡག་པོ་རེད་དེ། དང་པོ་ཨང་ཀི་དང་པོ་འདི་ལ་གཉིས། ཨང་ཀི་གཉིས་བསྒྱུར། མལ་ཊི་པ་ལའི་ཟེར་གྱི་རེད་བ། བསྒྱུར་ན། ཨ་ནི་འདི་སྒང་ལ་འདི་བསྡོམས། འདི་སྒང་ལ་འདི་བསྡོམས། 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 ཨ་ནི་འདི་སླེབས་རེད་བ། ཨ་ནི་སྐར་མ་ཆགས་རེད། དེ་ཀོ་ལི་ཤན་གཅིག་ཡང་ཡོད་མ་དེ་ནང་། ད་ཡིན་ནའི་སྟོང་ཕྲག་ཁྲི་ཕྲག་སྟོང་ཕྲག་10་སླེབས་སོང་ན་ཀོ་ལི་ཤན་ཡོད་ཡོད་པ་རེད་བ། བྱས་ཙང་ད་ཀོ་ལི་ཤན་ཡོད་ཡོད་པ་བསམ་བློ་བཏང་ནས་ཨ་ནི་འདི་མར་ག་འདྲས་མཐུད་ཀྱི་ཡིན་པ། འདི་ལ་ཨེ་རེ་ཟེར། ཨེ་རེ་བྱས། ཨེ་རེ་ཡིན་ཡིན་པ་བྱས། ཨེ་རེ་ལ་ཡང་ཨེ་རེ་ཕར་ཅིག་བྱས། བྱས་ཙང་ད་པའི་ཐོན་གྱི་ཨེ་རེ་དེ་ག་དུས་ནས་འདི་འདྲས་འགོ་བཙུགས་ཀྱི་ཡོད་བ། གྲུ་བཞི་བྱས། འདི་ནང་ལ་ཨང་ཀི་དེ་བྲིས་རེད་ད། འདི་ནང་ལ་ཀླད་ཀོར་སླེབས་ན། དེ་སླེབས་པ་དེ། ད་དེ་རེ་བྱས་ན་དེ་ཀླད་ཀོར་སླེབས་རེད། སྐར་མ་ཟེར། ད་དེ་ཀླད་ཀོར་དེ་ག་འདྲས་བཟོ་དགོས་རེད། དེ་ད་ལྟ་ཡང་ཁོ་ཚོས་འདི་བྱས་རེད། དེ་ལ་ད་དཔེ་ཆ་བཞག་ན་འདི་རེད་བ། སྐར་མ་དེ་364་རེད་བ། 364་ག་འདྲས་སླེབས་པ་རེད། ཀེ་གི་ཌེ་སི་མལ་བྱས་རེད་བ། ཌེ་སི་མལ་ནམ་བར་བྱས། ཨེ་སི་ཀི་ནམ་བར་ཟེར་གྱི་རེད། ཨེ་སི་ཀི། ཌེ་སི་མལ་དེ་ག་ཚང་མ་བསྡོམས། KARMA། 364་ལ་ཡ་མོ་ཌུ་ལས། མོ་ཌུ་ལས་ཁ་སང་སྔོན་མ་ཅིག་ཁྲིད་ཚར། མོ་ཌུ་ལས་ལབ་ན། ཀླད་ཀོར་བགོ་བཤའ་བརྒྱབ་ནས་ལྷག་མ་ག་ཚོད། ད་དེ་ང་ལ་ཡ་སྒམ་ཆུང་བཞི། ཁྱེད་རང་སྒམ་ཆུང་འདི་ལ་བ་ཀེཊ་ཟེར་མཚམས་མཚམས། ང་ཚོའི་མཚམས་མཚམས་འདི་ལ་ཡ་ག་རེ་ཟེར་རེད། བ་ཀེཊ། ད་བ་ཀེཊ་འདི་འདྲ་ཡོད་རེད་བ། བ་ཀེཊ། བ་ཀེཊ་ནང་ལོགས་ལ་ཡ། བ་ཀེཊ་ད་དང་པོ་ནས་ག་ཚོད་དགོས། 64། བརྒྱ། སྟོང་ཕྲག་ག་ཚོད་དགོས་ནས་སྔོན་ནས་ལབ་དགོས་རེད་བ། ཀམ་པུ་ཊར་ལ། ད་ངས་འདི་ལ་བ་ཀེཊ་ག་ཚོད་འདུག་བ་ཀེཊ་ལྔ་འདུག་བ། ད་མོ་ཌུ་ལས་5་ལ། ད་365་ལ་ལྔ་གིས་བགོས་ན། ཨ་ནི་རི་མེན་ཌར་ག་ཚོད་རེད། འདི་རེད་ད། རི་མེན་ཌར་ཀླད་ཀོར་ཡིན་ན། འདི་སླེབས་རེད། སྐར་མ་འདི་སླེབས་རེད། ད་སྒྲོལ་མ་འདི། ད་འདི་རི་མེན་ཌར་ད། འདི་གི་ལྷག་མ་འདི་365་ལ་ཡ་ལྔ་གིས་བགོས་ནས། ལྷག་མ་གཅིག་ཡིན་ན་སྒྲོལ་མ་འདི་སླེབས་རེད། 377་ལ་ལྔ་གིས་བགོས་ནས། ད་ག་ཚོད་ལྷག་མ་ལབ་ཡོད་ན། འདི་ལྷག་མ་དེ་ཨང་ཀི་དེ་སླེབས་པ་ཡིན་ན་འདི་གཉིས་རེད། ཀླད་ཀོར་གཅིག་གཉིས། གསུམ། གཉིས་འདི་བཞི། ད་འདུག་སེ་འགྲོ་དགོས་རེད། ད་ཁོའི་འགྲོ་སྟངས་འདྲ་པོ་བྱས་རེད་བ། འདི་མོ་ཌུ་ལས། མོ་ཌུ་ལས། མོ་ཌུ་ལས། MO། འདི་ཁ་སང་ཕྱིན་ཚར་བ་རེད། མོ་ཌུ་ལས། LUS། མོ་ཌུ་ལས། ད་འདི་ཁ་སང་བགོ་བཤའ་རྒྱབ་སྟངས་འདྲ་མི་འདྲ་ཡོད་རེད་བ། ཌི་བི་ཞན། མོ་ཌུ་ལས། མོ་ཌུ་ལས་འདི་ཀམ་པུ་ཊར་ནང་བྲིས་དུས་ག་དུས་ནས་འདི་འདྲའི་པར་སེན་ཊེཇ་ལབ་ཀྱི་འདུག་བ། འོ་འདི་རེད། འདི་ཨང་ཀི་འདི་སྒང་བསྡད་འདུག་བ། བདུན་པའི་སྒང་འདི་རེད། ད་འདི་རེད། མོ་ཌུ་ལས་འདི། ད་གཉིས་པ་ཅིག་ག་རེ་བྱས་ཡོད་ཟེར་ན། ཌ་ཊ་སི་ཊྲག་ཅར་གཉིས་པ་ཅིག་ང་ཚོ་ལ་ཡོད་ཡ་འབྱོར་བ། ད་འདི་འདི་ཟེར་ཏེ་སིང་གལ་ལི་སི་ཊི། སིང་གལ་ཡིན་རྒྱུ་སིང་གལ་ལི་སི་ཊི་རེད་བ། ཡིན་ན་འདི་ཨིན་ཇི་ནང་བྲིས་དུས་singly linked list། ད་ངས་དང་པོ་ངས་འདི་ཁྲིད་འོ་བསམ་བྱུང་། ད་འདི་ད་ད་རེས་འདི་མ་ཁྲིད་པ་བྱས། འདི་ཁྲིད་ཧེ་ཤི། ཨ་ནི་པྲོ་གྲམ་མིང་ཁོ་རང་ད་དེ་པའི་ཐོན་ཁོ་རང་ནང་པྲོ་གྲམ་མིང་ག་འདྲ་བྱས་རེད། ད་འདི་དང་པོ་འགྲེལ་བཤད་ཞིག་བརྒྱབ། ད་འདི་འདི་རེད་དེ། ཧེ་ཤི་ཊེ་བལ་ལབ་ཡ་ཅིག་ང་ཚོས་ཀྱི་འདི་བཟོ་དགོས་ཀ་ལཱ་སི་ཅིག་དེ་ཀ་ལཱ་སི་ཞིག་འདུག་བ། དེ་ཀ་ལཱ་སི་ཟེར་ཏེ། ད་དེ་ང་ཚོས་ཏོག་ཙམ་བྱས་ན་མ་གཏོགས་ཡོང་གི་མ་རེད། དེ་བྱེད་ཀྱི་ཡིན་ན་རེད་བ། ཨ་ནི་ཤེས་དུས་རེད་བ། ཁོ་ཤེས་འགྲེལ་བཤད་རྒྱབ་དུས་ཨ་ནི་མགོ་ཏོག་ཙམ་ཚོས་རེད། ད་ཀ་ལཱ་སི་ལབ་ཡ་དེ། ད་འདི་ཁ་ཤས་ངག་ཐོག་ཟིན་དགོས་རེད། དེ་ཡང་བྲིས་སྟངས་ལ་ཁྱད་པར་ཡོད་རེད། ད་འདི་CLASS ཆུང་ཆུང་བྲིས། ཀ་ལཱ་སི། ད་འདིའི་མིང་ཅིག་སྤྲད་ཀྱི་འདུག་བ། དེ་འདི་ག་རེ་སྤྲད་སྤྲད་རེད། དེ་ལ་ངེད་ཀྱི་ཧེ་ཤི། ནི་ཊེ་བལ། TABLE། ངེད་ཀྱི་ཧེ་ཤི་ཊེ་བལ་ཅིག་བལྟས་འདུག་ཡང་ཁ་ཤས་ཀྱིས་འདི་འདི་འདྲ་བྲིས་རེད། ཧེ་ཤི་བྱས། ཨ་ནི་TABLE འདུག་སེ་བྲིས། འདི་ཨན་ཌར་སི་ཀོར་ཟེར་དེ་ལ། འདི་ཚིག་དེ་ལ། འདི་མནན་སྟངས་འདི་ཤིཕ་ཊི་བྱས། ཨ་ནི་མའི་ནས་དེ་མནན་པ་རེད། ཡའི་སྒང་དེ་ལ་མའི་ནས་པ་ལ་སི་མའི་ནས་འདུག་བ། ཐོག་ཁ་དེ་ཀི་བོཌ་སྒང་། མའི་ནས་ཁ་ཐུག་མནན་ན་དེ་སྒང་ལ་འགྲོ་གི་འདུག་བ། ཤིཕ་ཊི་མནན། ཨ་ནི་འདི་མནན་དང་ཨ་ནི་འོག་ལ་ཡོད་དེ། འོ་འདི་དགོས་ཁོ་རང་ལ། ཨན་ཌར་སི་ཀོར་ཟེར་དེ་མིང་ལ་ག་རེ་ཟེར། ཨན་ཌར་སི་ཀོར། ཨན་ཌར་སི་ཀོར། འོ་དེ་མིང་ལ། ད་ཊེ་བལ། འདུག་སེ་བྲིས་ནའི་འགྲིག་རེད། ག་ཟེར་ན་ཧེ་ཤི་ཊེ་བལ་དེ་གཉིས་ཚིག་ཁ་ཁ་རེད་བ། བོད་ཡིག་ནང་བཞིན་སྦྱར་ཀྱོག་མ་རེད་བ། ད་དེ་དབྱིན་ཇི་གི་དེ་སྟོང་པ་དེ་ལ་ཡང་ད་རེས་སྟོང་པ་དེ་དཔེ་ཆ་བཞག་ན་ཀམ་པུ་ཊར་ནང་ལ་འདི་འདྲ་བྲིས་ཆོག་མ་རེད། དེ་སྟོང་པ་དེ་བྲིས་ཆོག་མ་རེད། ག་ཟེར་ན་ཀམ་པུ་ཊར་འདི་ཚིག་གཉིས་ཆགས་འགྲོ། ག་ཟེར་ན་ད་འདི་གཅིག་བཟོ་ཡ་ལ་ཡང་ན་འདུག་སེ་འགྲོ་རེད། དེ་འདི་ཆེན་པོ་བྲིས་སོང་ང་། ཡང་ན་ཁྱེད་རང་གིས་འདི་འདུག་སེ་བྱས་ཨན་ཌར་སི་ཀོར་བྱས་ནི་TABLE། དངོས་གནས་བྱས་ན་རེད་བ། འདི་འགྲིག་གོ་རེད། འདི་འདུག་སེ་བྱས། ནས་ད་འདི་སྔོན་མ་ནས་དར་སྲོལ་ཡོད་མ་རེད་བ། ད་འདི་བྲིས་ཤེས་མི་འདུག་བ། འདི་བྲིས་ལས་སླ་རེད། འདི་ཀི་གཅིག་ལས་ནས་ངོ་མ་རེད་འདུག་བྱས་ཚར་བ་རེད་བ། ད་འདི་ཡིན་གཅིག་མིན་གཅིག་འདུག་སེ་བྱས་བ་དེ། ད་འདི་མིང་འདི་ཁྱེད་རང་ཁུར་ཤེས་རེད། ཁྱེད་རང་འདོད་པ་རེད། ག་རེ་བྱེད་ཀྱི་ནས་ཀ་ལ་སི་ལབ་ཡ་དེ་བྲིས་དགོས། CLASS ཀ་ལ་སི་བྱས། ཨ་ནི་མིང་འདི་སྤྲད་དེ་ཀོ་ལོན་རྒྱག་དགོས་རེད། ད་དེ་ད་འདི་སྔོན་མ་ངས་འགྲེལ་བཤད་བརྒྱབ་ཚར་ཡིན་པ། གཞན་པ་ལ་ཡིན་ན་འདི་བྲིས་ཡོད་རེད་ཟེར་དེ། པྲོ་གྲམ་མིང་ལེང་གུ་ཨེཇ་གཞན་པ་ཡིན་ན་ཨ་ནི་དེ་ནས་ཨ་ནི་ཐག་ཆད་འགྲོ་གི་རེད་བ། ཡིན་གཉིས་བར་ག་རེ་ཡོད་པ་དེ། ད་དེ་ལ་ཡོད་མ་རེད། པའི་ཐོན་ལ། པའི་ཐོན་ལ་ཡིན་གཅིག་མིན་གཅིག་འདི་ཡིན་གཅིག་མིན་གཅིག་འདི་རྒྱག་དགོས་རེད། ཌ་བལ་ཀོ་ལོན་འདི། ད་འདི་ག་རེ་རེད་ཟེར་ད་དྲི་བ་འདི། ད་དང་པོ་འདི་མེད་པ་ནང་བཞིན་བསམ་བློ་བཏང་ད། ད་ང་ལ་ཧེ་ཤི་ཊེ་བལ་ཅིག་དགོས་ཀྱི་ཡོད་རེད་བ། ཧེ་ཤི་ཊེ་བལ་ཅིག་དགོས་ཀྱི་ཡོད་རེད། ད་འདི་ཧེ་ཤི་དེ་ཨེ་རེ་རེད་བ། ཨེ་རེ། མར་ཡོང་། ཊེ་བལ་ལབ་ན། ད་འདི་ཨེ་རེ་དེ་ཚོ་ལ་ཊེ་བལ་ཟེར་གྱི་རེད་བ། ཁོ་མར་ཡོང་། དེ་ནས་མར་ཡོང་། དེ་ནས་མར་ཡོང་། ད་འདི་ཊེ་བལ་དེ་ག་ཚོད་དགོས་ཡོད་ལབ་རེད། དེ་འདྲས། དེའི་ནང་ལ་ག་རེ་ཡོད་རེད། མིང་གཅིག་བཅུག་རེད། ཨ་ནི་སྐར་མ་བྱས། དེའི་ནང་ལ་ཊེ་ལི་ཕོན་ནམ་བར་416། ད་ག་རེ་ནས་ད་ཅིག་མིང་འདྲ་པོ་ཞིག་བརྒྱབ་པ་ཡིན་ན། ད་ང་འདི་རྒྱག་དགོས་རེད་བ་ད། བྱས་ཙང་ད་འདི་ཨ་ལ་དེ་འགྲེལ་བཤད་དེ་ཡིན་ན་དེ་རྒྱབ་བྱས་ན་ངས་ཞེ་པོ་རྙོག་དྲ་འཕྲོས་རེད། ད་ང་ཧེ་ཤི་དེ་ལ་ཡ། འདི་ནང་ལོགས་བཅུག་ཡ་དེ་ལ་ང་ལ་ག་རེ་དགོས་རེད་ལབ་ན། དང་པོ་ཁོ་རང་ཆེ་ཆུང་དེ་ག་ཚོད་དགོས་ཡོད་ས། ངའི་ད་གིན་འདི་ནང་ལ་ཡ། ཨེག་ཛམ་པལ་འདི་ནང་ལ་ངས་ག་ཚོད་བཞག་འདུག་རྡོག་རྡོག་གཅིག་གཉིས་གསུམ་བཞི་ལྔ་བཞག་འདུག་ཨེ་རེ། ཨེ་རེ་ལྔ། ད་འདི་གི་ཨེག་ཛམ་པལ་འདི་ནང་ལ་ངས་གི་ང་དེ་ལས་བྲིས་ཡ་དེ་ལ་ངས་10་བྲིས་ཡོད་དེ། སའི་ཛི་ལ་ཞེས་པ་འདི་རེད་ད། ད་འདི་ཁྱེད་རང་ལྔ་བྲིས་ནའི་འགྲིག་རེད། ད་གིན་ནང་བཞིན། བྲིས་ནའི་འགྲིག་རེད། ད་ངས་ད་ལྟ་10་ལ་བཞག་ཤག་ད་འདི་གཞུག་ལ་ཡ། དངོས་གནས་ཁྱེད་རང་ཚོ་ལས་ཀ་བྱེད་ཀྱི་ན་ད་མི་65། མི་500་བཟོས་ཡོད་ན་འདི་65་བཟོས་ན་འགྲིག་རེད་བ། མི་500 600་ཡོད་ན། མི་ག་ཚོད་མང་ཉུང་རེད། དེ་གཅིག་བྱས། ད་དེ་ནས་འདི་རེད། འདི་ང་ཨེ་རེ་གི་སའི་ཛི་དེ་བྱས། ད་ཨེ་རེ་ཁོ་རང་རང་བཟོ་དགོས་རེད་བ། ཨེ་རེ། ཨེ་རེ་དེ་ཁ་སང་པའི་ཐོན་ནང་ཁྲིད་ཚར། ཨེ་རེ་བཟོ་སྟངས་དེ། བྱས་ཙང་ཨེ་རེ་བཟོ་སྟངས་དེ་པའི་ཐོན་ཁོ་རང་ནང་ཁྱེད་རང་ཚོ་མར་ལྟ་གི་ཡིན་ན་མ་གིར་གཅིག་བཟོ་སྟངས་ཅིག་བསླབ་བཞག་ཡོད་རེད། ད་འདི་འདི་རེད། བཟོ་སྟངས་དེ་ང་འདུག་སེ་བྲིས་ཡོད་རེད། ག་ཚོད་དགོས་ཡོད་ན་འདི་འདུག་སེ་བྱས། ད་ཨེ་རེ་ལ་འདི་སྟོང་པ་དེ་དགོས་པ་དེ། དེ་ལ་སྟོང་པ་གཅིག་དང་ནི་དེ་ལ་སྟོང་པ་གཅིག་ཡོད་རེད། གྲུ་བཞི་འདི་གཉིས་གཉིས་ཡིན་གཅིག་མིན་གཅིག་དགོས་རེད། གཉིས་གཉིས་བྱས། འདི་སྒང་ལ་གྲུ་བཞི་འདི་ཡོད་དགོས་རེད་ཡང་། ད་ཨེ་རེ་བཟོ་སྟངས་ཁོ་རང་མ་གི་ཁ་སང་སྔོན་མ་དེ་ནས་ལྟ་ན་འགྲིག་ད་འདི་ ང་ཡིན་གཅིག་མིན་གཅིག་དེ་འདྲས་10་དགོས་ཡོད་ན་ང་དེ་འདྲས་10་བྲིས་མ་དགོས་པ་བྱས། འདི་10་བྲིས་མ་དགོས་པ་བྱས། ཨ་ནི་འདི་རྒྱབ་ཡ་ཡོད་རེད། For དེ་ཨན་ཌར་སི་ཀོར་འདི། ཨན་ཌར་སི་ཀོར་ད་གིན་ངས་ལབ་སོང་། For བྱས། ཁ་ཐུག་མནན་ན་འདི་ཐོན་གྱི་རེད། ཨ་ནི་ཤིཕ་བྱས་ཨ་ནི་འདི་མནན་ན་འདི། ཨན་ཌར་སི་ཀོར། འདི་ལ་ཨན་ཌར་སི་ཀོར་ཟེར། For བྱས་ཨན་ཌར་སི་ཀོར་གཅིག་ཡོད་རེད་ད། For ཨན་ཌར་སི་ཀོར། ནི་འདི་ཁོ་རང་བྲིས་སྟངས་རང་རེད། In range ད་འདི་ཁ་སང་འགྲོ་ཚར། རེན་ཇི་བྱས། ད་ད་ལྟ་སེལ་ཟེར་འདི་ད་ལྟ་བསམ་བློ་བཏང་དགོས་མ་རེད། འདི་ངག་ཐོག་ཟིན་དགོས་རེད། སེལ་བྱས་ནི་ཌོཊ་བྱས་སའིཛ། སའིཛ་འདི་ང་ཚོ་ད་གིན་འགྲོ་ཚར་ཡིན་པ་དེ། སེལ་ཌོཊ་སའིཛ་འདི་10་རག་སོང་། འདི་10་སླེབས་ཁོ་ར་ཁོ་ར། ད་ང་རྗེས་མ་དེ་ལ་ཡ། དེ་ལ་ཡ་65་ཟེར་བ་ཡིན་ན། ད་ང་དེ་ལ་བཟོ་བཅོས་རྒྱག་དགོས་མ་རེད་བ་དེ་ལ། འདི་65་ཡིན་ན་འདི་65་རང་བཞིན་འཁྱེར་འགྲོ་གི་རེད་བ། ཅི་ད་ང་ས་ཆ་ག་ས་ག་ལ་བཟོ་བཅོས་རྒྱག་མ་དགོས་བྱས། འདི་ཝེ་རི་ཡེ་བལ་ཟེར་གི་རེད་བ། ཝེ་རི་ཡེ་བལ་གཅིག་སྤྲད། ཨ་ནི་ཁོའི་ཝེ་རི་ཡེ་བལ་ད་ག་རང་བཞག་བཞག་ན། དེ་65་ན་དེ་65་རེད། དེ་10་བཟོས་ན་དེ་10་རེད་བ། ང་བཟོ་བཅོས་རྒྱག་ག་ས་ག་ལ་བཟོ་བཅོས་རྒྱག་འགྲོ་གི་མ་རེད། གཅིག་ལ་བཟོ་བཅོས་རྒྱབ་ན་ཨ་ནི་དེ་ལ་བཟོ་བཅོས་ཐེབས་འགྲོ་གི་རེད་བ། འོ་འདི་རེད། འདི་བྱས། ད་གལ་ཆེ་ཤོས་དེ་འདི་རེད། ཨེ་རེ་བཟོས་ཚར་བ་རེད། ཨེ་རེ་གྲུ་བཞི་རྡོག་རྡོག་དེ། ད་ང་དང་པོ་ཉིད་ལ་འདི་གྲུ་བཞི་རྡོག་རྡོག་བཟོ་བ་རེད་བ། གྲུ་བཞི་རྡོག་རྡོག་དེ། གྲུ་བཞི་རྡོག་རྡོག་དེ་མིང་ལ་ག་རེ་ཟེར། ངས་ག་རེ་སྤྲད་སོང་། ཧེ་ཤི་ཊེ་བལ་སྤྲད། གྲུ་བཞི་རྡོག་རྡོག་དེ་འདྲ་ག་ཚོད་འདུག་ལ་བཟོ་གི་ཡིན་པ་ཟེར། ང་10་བཟོ་གི་ཡིན་ལབ། ད་10་དེ་བཟོས་ལ་ད་འདི་གཞི་ནས་བཟོ་དགོས་རེད་དེ། ཧེ་ཤི་མེབ་ཟེར། འདི་མིང་ལ་འདི་མིང་འདི་ལ་ག་རེ་ཟེར། འདི་གྲུ་བཞི་འདི་གི་མིང་ལ་ཧེ་ཤི་ཊེ་བལ་བྱས། ཧེ་ཤི་མེབ་འདི་ག་རེ། འདི་ནས་འདི་བར་དུ་ད། འདི་ཧེ་ཤི་མེབ་རེད། འདི་ཧེ་ཤི་ཊེ་བལ་རེད། འདི་ཧེ་ཤི་ཊེ་བལ། ཊེ་བལ་གཅིག་ཊེ་བལ་གཉིས། ཊེ་བལ་གསུམ་དེ་སླེབས་སོང་ང་། ནས་ཧེ་ཤི་མེབ་གཅིག་མ་གཏོགས་ཡོད་མ་རེད། ད་ཧེ་ཤི་མེབ་གཅིག་བཟོས་ལ། ད་ཁོས་འདི་ཆ་ཚང་ཕྱིར་ད་དེ། ད་སེལ་ཟེར་ཞིག་འདུག་བ། འདི་ད་ལྟ་བཞག་སྐད་ཆ་དེ། ཌེཕ་བྱས། DEF། ད་འདི་སེམས་པ་ཞོག་ད། DEF དེ། ཀི་ལཱ་སི་ལབ་ཅིག་ཡོད་ཚིག་ཅིག་ད་འདི་OOB། དེ་ད་འདི་འཛིན་གྲྭ་འདི་ཁྲིད་རྒྱུ་རེད། བྱས་ཙང་ད་འདི་Object Oriented Programming ཟེར། Object Oriented Programming། OO ཨ་ལས་མར་ཤོག Object Programming། Object Oriented Programming། འདིའི་ནང་ལ་ཤུགས་ཆེ་ག་རེ་ལབ་དགོས་ཟེར་ན། ཨོབ་ཇེཀ་ཟེར་ན་ཅ་ལག་དངོས་པོ་རྡོག་རྡོག་འདྲ་པོ་ཅིག་ད། སྤྱིར་བཏང་ནས་ཨོབ་ཇེཀ་ལབ་ན་རྡོག་རྡོག་དེ་འདྲ་ཟེར་གྱི་རེད་བ། དཔེ་ཆ་བཞག་ན་ད་རྡོག་རྡོག་ལབ་ན་སྤྱིར་བཏང་ནས་རྡོག་རྡོག་ཟེར་རྡོག་རྡོག་ཟེར་གང་ཡང་ཡོད་མ་རེད། ད་དཔེ་ཆ་བཞག་ན། ཁྱེད་རང་གིས་ཅ་ལག་འདྲ་པོ་ཅིག་ཀམ་པུ་ཊར་བཙོང་གི་ཡོད་ན། ཀམ་པུ་ཊར་དེ་ཅ་ལག་རྡོག་རྡོག་འདྲ་པོ་ཅིག་བྱས། ད་ཀམ་པུ་ཊར་མང་པོ་རེད་བ། ཌེསི་ཊོབ་ཡོད་རེད། ལེབ་ཊོབ་ཡོད་རེད། ཨེ་པལ་ཡོད་རེད། ད་དེ་ནས་རྗེས་ནས་ཁྱེད་རང་རྗེས་མ་ཡང་ཅ་ལག་གཞན་པ་ཊི་ཝི་འདྲ་པོ་བཙོང་གི་ཡོད་ན། ཊི་ཝི། ད་དེ་ག་ཚང་མ་ཨོབ་ཇེཀ་རེད་བ། འོ་དེ་ལ་ཨོབ་ཇེཀ་ཟེར། ད་ང་ད་རིང་ཨོབ་ཇེཀ་ག་རེ། ཊེ་བལ་དེ་ཧེ་ཤི་ཊེ་བལ་དེ། ད་རིང་ངའི་ཨོབ་ཇེཀ་དེ་ག་རེ། འདི་རེད། ཧེ་ཤི་ཊེ་བལ་དེ་རྡོག་རྡོག་འདི་རེད་དེ། ད་ཁོ་ལ་ལས་ཀ་ཁ་ཤས་བྱེད་ཡ་ཡོད། ལས་ཀ་དེ་ག་རེ་ག་རེ་བྱེད་ཡ་ཡོད་རེད་ཟེར་སོང་ན། ཁོའི་ལས་ཀ་དེ། དང་པོ་དེ་ལ་ང་འདི་བྱེད་དགོས། ད་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། དང་པོ་དེ་ལ་ང་ཧེ་ཤི་ཕང་ཤན་དེ་བཟོ་དགོས་རེད་བ། དེ་ངས་དེ་བཟོ་དགོས། ཧེ་ཤི་ཕང་ཤན། ཧེ་ཤི་ཕང་ཤན་བཟོ་གི་འདུག་བ་དེ། ད་ངས་ཧེ་ཤི་ཕང་ཤན་དེ་བཟོས་ཚར་ར། འདི་བཟོ་དགོས་ར། ཨང་ཀི་འདི་ཨང་ཀི་འདི་ག་འདྲ་ཞིག་རག་གི་རེད། ཨང་ཀི་འདི་དང་འདི་བསྡོམས། འདི་དང་འདི་བསྡོམས། འདི་ག་ཚང་མ་བསྡོམས་ན་དང་པོ་དེ་ཨེ་སི་ཀི་འདི། ཀེ་གི་ཨེ་སི་ཀི་ག་ཚོད་རེད། འདི་ཚུར་བགོ་བཤའ་རྒྱག་དགོས་ར་བ། ཀེ་ཨེ་སི་ཀི། ཨེ་ཨེ་སི་ཀི། ཨར་ཨེ་སི་ཀི། དེ་ཨང་ཀི་འདི་ག་རེ་རེད། ཨང་ཀི་འདི་སླེབས་དང་། 75། 65། འདི་ཚོ་བཟོས། འདི་བཟོས་ཚར་བ་དང་དེ་གའི་ཚང་མ་ཅིག་བསྡོམས། འདི་ལས་ཀ་འདི་ལ་ཡང་ཕང་ཤན་ཟེར། བྱེད་ལས་ཅིག་ད་ཁོའི་བྱེད་ལས་ཟེར་བ་ར། འདི་བཟོས་ཚར་བ་ད་ངས། ད་ཁོའི་བྱེད་ལས་དེ་ཚོ་ག་རེ་རེད་ཟེར་ན། ཧེ་ཤི་ཊེ་བལ་ལབ་ཡ་དེ་ཅ་ལག་རྡོག་རྡོག་ཅིག་བྱས། ཁོ་ལ་ལས་ཀ་ག་རེ་ག་རེ་ཡོད་རེད། བྱེད་ལས་ག་རེ་ག་རེ་ཡོད་རེད་ཟེར་ན། དང་པོ་དེ་ཕང་ཤན་དེ་བཟོས་ཟེར། བྲིས་དུས་ག་འདྲ་ཞིག་བྲིས་དགོས་རེད། def འདི་བྲིས་དགོས། def ཨ་ཁོ་ལ་མིང་ཅིག་སྤྲད་དགོས་རེད་བ། མིང་ཅིག་སྤྲད་དགོས། ད་མིང་དེ་ལ་ངས་ཀྱི་ hash function དེ་ཨན་ཌར་སི་ཀོར་སྤྲད་འདུག་བ། hash function ཨ་ནི་མ་ནི་ཡར་ཡོང་ཡ་འཇོག་རོགས། ངས་ཀི་ཅིག་སྤྲད་ཡོད་ཁོ་ལ། མ་ནི་ཡར་དེ་ཕང་ཤན་ཚང་མ་ལ་ཝེ་རི་ཡེ་བལ་ཅིག་ལེན། ཨ་ནི་དེ་རྡོག་རྡོག་དེ་ཡོད་ད་ཌ་བལ་ཀོ་ལོན་དེ། ད་ཀི་དེ་ག་འདྲས་བཟོ་གི་རེད་ལབ་ན་ཝེ་རི་ཡེ་བལ་རེད་བ། དེ་དེའི་ཚབ་ལ་ཨེགས་བཞག་ནའི་འགྲིག་གི་རེད། ཨེགས། ད་ཨེགས་མ་དགོས་བྱས་ཏེ་ཧ་གོ་ཡ་འགྲོ་བྲིས། རྟག་པར་ཨེགས་དང་ཝའི་དེ་ཡིན་མ་རེད་བ། ད་འདི་ད་གིན་ངས་ལབ་སོང་ང་། འདི་པའི་ཐོན་གྱི་ཨོ་ཊོ་མེ་ཊིག་བཟོ་རྒྱུ་ད་ང་བཟོ་དགོས་པ་མ་རེད། ང་ལས་ཀ་ཐོལ་བ་དེ་བྱེད་དགོས་པ་མ་རེད། ཀེ་གི་ཨེ་སི་ཀི་ནམ་བར་ག་ཚོད་རེད། ཨ་ནི་འདི་སྡོམ་འདི་ངས་བྱེད་དགོས་པ་མ་རེད་ད། ད་པའི་ཐོན་ཁོ་རང་ལ་ཡ་ཧེཤ་ལབ་ཅིག་བཟོས་ཡོད་རེད་ཁོས། དེ་དུ་བ། ཡ། དེ་པའི་ཐོན་ཁོ་རང་ལ་ཅིག་ཡོད་རེད། ཧེཤ་ལབ་ཅིག་འོ་འདི་ངས་བེད་སྤྱོད་བཏང་། ཨ་ནི་ཀི་དེ་ག་རེ་ཡིན། ད་དཔེ་ཆ་བཞག་ན་སྐར་མ་ཡིན་ན་སྐར་མ་དེ་དེ་ལས་ཡོང་རོགས། སྐར་མ་ལབ་ཡ་དེ། ཨ་ནི་དེ་ལ་ཡ་འདི་རེད། དེ་ཨང་རྩིས་དེ་མོ་ཌུ་ལས་ལབ་སོང་ཨ། ད་མོ་ཌུ་ལས་ག་ཚོད་ཀྱི་བྱེད་རེད། ད་གིན་ལྔ་གི་བྱས་སོང་ཨ། ད་ད་རེས་དེ་ཁོ་ར་ག་ཚོད་ཡིན་ན། 10་ཡིན་ན་འདི་10་སླེབས་འགྲོ་གི་རེད་བ། ལྔ་ཡིན་ན་ལྔ་སླེབས་ཀྱི་རེད། 100་ཡིན་ན་100་སླེབས་ཀྱི་རེད། སྟོང་ཕྲག་ཡིན་ན་1000་སླེབས། ང་དེ་བརྗེ་པོ་བརྒྱབ་ན་འདི་ཨོ་ཊོ་མེ་ཊིག་ཐེབས། འདི་པའི་ཐོན་3་ལ་ཡོད་རེད། པའི་ཐོན་2་དུ་བ་ལ་ཡོད་ས་མ་རེད། པའི་ཐོན་ཝར་ཤན་2་3་ཡོད་རེད་བ། འོ་འདི་རེད། ད་འདི་ནས་འདི་ལ་ཡ་འདི་ལ་ང་ཚོས་ཕང་ཤན་ལབ་ཀྱི་རེད་བ། ཕང་ཤན་ལ་ག་དུས་ཡིན་ནའི་རི་ཊརན་ལབ་ཡ་ཅིག་ཡོད་རེད། འདི་ཚོ་ཀི་རེད། ཀི་རི་ཛར་བྷ་ཌི་ཀི་ཟེར་ཏེ་རི་ཊརན་བྱེད་འདུག་བ། འདི་ཧེཤ་དེ་ཁོ་རང་སྔོན་ནས་ཡོད་རྒྱུ་རེད། འདི་ངས་བཟོ་རྒྱུ་མ་རེད། འདི་ཕ་ནས་རང་སྐད་བཏང་དགོས། ཨ་ནི་ཁོ་ལ་འདི་གཉིས་པ་ཡིན་ན་འདི་བཟོས་ཚར་རོ། བཟོས་ཚར་བ་དང་ཨ་ནི་འདི་ཧེཤ་ཀི་དེ་དེ་ཨང་ཀི་ཞིག་རག་གི་རེད་བ། ང་ལ་འདི་རག་པ་དེ་ཨ་ནི་ཕ་ཕང་ཤན་འདི་སུས་སྐད་བཏང་བ་ཡིན་ན། དོན་གྲུབ་སྐད་བཏང་བ་ཡིན་ན། དོན་གྲུབ་ཀྱིས་ལས་ཀ་འདི་བྱིས་ལབ་ར། སྐར་མ་ཁྱེད་རང་ལས་ཀ་འདི་བྱིས་ལབ་ད། འདི་མིང་ཀ་ཕང་ཤན་རོ། ཕང་ཤན་ཕང་ཤན་ག་རེ། ཧེཤ་ཕང་ཤན། ཧེཤ་ཕང་ཤན་གྱི་ལས་ཀ་བྱས་ནས། ཨ་ཁོས་ཨན་སར་ཞིག་རག་གི་རེད་བ། ལན་དེ་ལན་དེ་དེ་ལ་རག་སོང་ང་། ལན་དེ་ཁོས་ཨ་ནི་ཕར་དོན་གྲུབ་ལ་ཕར་སྤྲད་ཀྱི་རེད། སུས་སྐད་བཏང་ནས་དང་། སྐད་བཏང་མཁན་ཁོ་སུས་སྐད་བཏང་ནས་ཁོ་ལ་འདི་སྤྲད་ཡོད་རེད་བ། འདི་ལ་རི་ཊརན་ཟེར། རི་ཊརན་འདི་ག་ཕར་སྤྲད་རེད། ད་ལས་ཀ་གཉིས་པ་ཅིག་ག་རེ་ཡོད་རེད་ཟེར་ན་ང་ཚོ་འདི་ལ། འདི་རྡོག་རྡོག་འདི་ད་ང་ཚོ་བཟོས་ཚར་བ། རྡོག་རྡོག་འདི་བཟོས་ཚར་རེད། འདི་གང་ཚ་ལ་ང་ཚོ་མིང་འདི་སྤྲད་ཚར་བ་རེད། འདི་བྲིས་པ་རེད། ད་ཧེཤ་འདི་ཡང་བྲིས་པ་རེད། ད་ང་ཧེཤ་འདི་དགོས་ཡོད་ན། ཨ་ནི་བཟོ་སྟངས་འདི་ངས་འདི་བཟོས་ཚར་བ་རེད། ད་ང་འདི་འདྲ་མང་པོ་བྱེད་མ་དགོས། ཕང་ཤན་སྐད་བཏང་ན་འགྲིག་གི་རེད། ད་ང་ལ་ག་རེ་ཡོད་ཟེར་ན་ད་ང་སྡོམ་དགོས་རེད་བ། འདི་རྡོག་རྡོག་འདི་རྐུབ་ལ་འདི་རྡོག་རྡོག་སྡོམ་དགོས་རེད་བ། འདི་རྡོག་རྡོག་རྐུབ་ལ་འདི་སྡོམ་དགོས་རེད་བ། འདི་རྡོག་རྡོག་རྐུབ་ལ་སྡོམ་དགོས་རེད་བ། ད་མིང་འདི་འདྲ་སླེབས་ཀྱི་སླེབས་ཀྱི་བྱེད་ཀྱི་རེད་བ། ད་ང་ལ་ཌིག་ཤ་ན་རི་ཡ་མཐུག་རུ་མཐུག་རུ་མཐུག་རུ་འགྲོ་གི་རེད་བ། མང་རུ་མང་རུ། ད་ཡར་སླེབས་སོང་ན་འདི་ལ་ཨེཌ། ད་ངས་ཨེཌ་ལབ་ཅིག་བཟོས་ཡོད་རེད། ཡ་སྡོམ་ཟེར་ཅིག་ད་འདི་ལ་སེལཕ་ལབ་ཅིག་ཡོད་རེད། ད་འདི་ད་ལྟ་བསམ་བློ་བཏང་བ་མ་རེད། འདི་ཡོད་རེད། ད་འདི་ད་ལྟ་སྐད་ཆ་གང་ཡང་ཡོད་མ་རེད། ད་ཀི། ཀི་འདི་འདི་རེད། ད་ངས་ཡར་བཅུག་ཡ་ཅིག་ཡོད་རེད་བ། བཅུག་ཡ་དེ་སྐར་མ་བཅུག་ཡ་ཡིན་ན་སྐར་མ་དེ་ཀི་རེད། ཨ་ནི་སྐར་མའི་གི་འགྲམ་དེ་ལ་ཡ་ཊེ་ལི་ཕོན་ནམ་བར་ཨེ་ཌེ་རེ་སི་ཡོད་ན་ཨེ་ཌེ་རེ་སི་དེ་ཝེ་ལིའུ་རེད། ད་ངས་འདི་ག་དུས་སྐད་བཏང་ནས་ཨེཌ་ལབ་ཡ་དེ་ག་དུས་སྐད་བཏང་ནས་ངས་ཅ་ལག་གཉིས་སྤྲད་དགོས་ཁོ་ལ། ཀི་དེ་གཅིག་སྤྲད་དགོས་རེད། ཨ་ནི་ཁོའི་གི་ཝེ་ལིའུ་དེ་གཅིག་སྤྲད་དགོས། གཉིས་སྤྲད་དགོས། ད་གཅིག་སྤྲད་ན་ཡོང་མ་རེད། རྙོག་དྲ་ཞིག་གསུམ་པ་བཅས་ཡོད་རེད་དེ། སེལཕ་འདི་ད་ལྟ་བསམ་བློ་མ་བཏང་རོགས། འདི་ད་ལྟ་ཏོག་ཙམ་བཞག་ཞིག་དེ་འགྲེལ་བཤད་ཞུ་རྒྱུ། སེལཕ་འདི་ཚང་མ་ལ་ཡོད་རེད་དེ། འདུག་བ། སེལཕ་ལབ་ཡ་དེ། ད་འདི་ཀོ་མ་རེད་ད། སེལཕ་ཀོ་མ་ཀི་ཀོ་མ་ཝེ་ལིའུ། ད་འདི་མིང་འདི་སོ་སོས་ག་རེ་བཏགས་བཏགས་རེད་ད། ཀེ་བྱས་དེ་སེལཕ་འདི་ཡོད་ཡོད་པ་བྱས། དེ་ལ་ཨེགས་ཝའི་ལབ་ནའི་འགྲིག་ནས་ད་དེ་གོ་རྒྱུ་གང་ཡང་ཡོད་མ་རེད། ཨེགས་ཝའི་ལབ་ན། ཀི་ལབ་ན་དེ་གོ་ལས་གོ་ཡ་ཡོད་རེད། འདི་ད་ང་ཚོའི་མིའི་ཆེད་དུ་འདི་བཟོ་བ་མ་རེད། ཀམ་པུ་ཊར་ཁྱད་པར་ཅི་ཡང་ཡོད་མ་རེད། ད་དེ་ཝེ་ལིའུ་སླེབས་རེད་བ། ཀི་དེ་སླེབས་རེད་བ། ད་ཁོ་ག་རེ་བྱེད་ཀྱི་རེད། ད་ངས་གཞི་ནས་ཁོ་སྐད་བཏང་རེད། ད་ཡང་ངས་དེ་ཝེ་རི་བལ་གཅིག་བཟོས་ཡོད་རེད། འདི་སོ་སོ་ག་ཚོད་སོ་སོར་དེ་ལ་ཨེགས་ཝའི་ག་རེ་བཞག་ནའི་འགྲིག་རེད། པི་ཀེ་ཛེཌ་ག་རེ་བཞག་ནའི་འགྲིག་གཅིག་བཞག་རེད། ད་དེ་ངས་དང་པོ་གསར་པ་བཞག་རེད། ད་ཁོ་ལ་ཡ་ཁོ་ལ་ག་རེ་བླུག་དགོས་རེད། འདི་ནང་ལ་ x is equal to y འདྲ་བོ་ཞིག་བླུག་ཡ། x is equal to 3 འདྲ་ཞིག་བླུག་དགོས་རེད། བླུག་ཡ་དེ་ངས་ང་ལ་བླུག་ཡ་གང་ཡང་མེད། ཡིན་ན་ཡང་ཁྱེད་རང་ཡར་ཕྱིན་བྱས་དེ་ཧེཤ་ཟེར་ཞིག་འདུག་བ། དེ་ལས་ཀ་འདི་ ལས་ཀ་འདི་བྱེད་ག་རྒྱུགས་ཟེར་ལབ་རེད། འདིའི་ནང་བྱེད་ག་འགྲོ་དུས་ངས་ཁོ་ལ་གཅིག་སྤྲད་འོག་དེ་ཁོ་ལ་ཀི་ཞིག་ཐོག་དེ། སེལཕ་འདི་ཡོད་རེད་ལབ་སོང་། སེལཕ་འདི་ཡོད་རེད། སེལཕ་ཀོ་མ་ཀི་རེད་ད། ཀོ་མ་རེད་ཀོ་མ། སེལཕ་བྱས་ཀོ་མ་བྱས་ནི་ཀི། ལས་ཀ་འདི་བྱེད་ལ་ཀི་ཞིག་སྤྲད། ཀི་འདི་ངས་འདི་ནས་མར་རག་རོགས་ཀི་འདི། ཁོས་སྐད་བཏང་མཁན་འདི་སུ་རེད། ཨེཌ་ལབ་མཁན་སུ་ཡིན་ན་ཁོས་ང་ལ་སྤྲད་རོགས། འོ་འདི་ཀི་འདི་ངས་འདིར་བཅུག་ཡར་སྤྲད་རེད་ཁོ་ལ། ཁོས་འདི་ལས་ཀ་ཅིག་བྱས། ཁོས་ཨན་སར་ཅིག་སྤྲད་རོགས། འདི་འདི་ནང་བཅུག་ཤག་ད་ཁོས་འདི་ནང་། འདི་ནང་ལ་ཡ་ཁོས་འདི་ལ་400་རག་པས་ན་400་འདི་སླེབས་རོགས། 400་འདི་འདིར་བཅུག་ཧེ་ཤི་ཀི་ནང་། ད་ཡང་ངས་ཝེ་རི་བལ་གསར་པ་ཅིག་བཟོས་རེད། འདི་ད་ལྟ་མེད་ལ་ད་འདི་མ་ཡིན་པ། འདི་མ་ཡིན་པ་རེད། ཕོལ་སི་ལབ་ན་མ་ཡིན་པ། བྱུང་མ་སོང་ཟེར་འདྲ་བོ་རེད། བྱུང་སོང་བྱུང་མ་སོང་འདི་ང་ཚོ་ལོ་ཇི་ཀལ་ཟེར་རེད། ལོ་ཇི་ཀལ། འདི་ཁ་ཆེན་ཊུ་རུཐ་ཊེ་བལ་འདྲ་བོ་ཅིག་འགྲོ་ཚར་རེད། ཕལ་ཆེར་གསུམ་པ་ཡིན་པ་རེད། ལེ་སན་གསུམ་པའི་ནང་། ད་འདི་འདྲ་ཅིག་བཟོས་རོགས། དེའི་མིང་ཅིག་སྤྲད། ད་འདི་ཌུ་ཝེ་ལབ་ཡ་ཅིག་རེད་ད། ང་ད་ལྟ་གཅིག་འཚོལ་དགོས་ཡོད་ན། སྐར་མ་ལབ་ཡ་དེ་ཌིག་ཤ་ན་རི་ནས་བླུགས་རོགས་ཚིག་མཛོད་ནང་ལ། ད་རེས་སྐར་མ་ལབ་ཡ་ཅིག་བླུགས། སང་ཉིན་ཡང་མི་གཞན་པ་ཅིག་ཧ་མ་གོ་ཅིག་སྐར་མ་དེ་མགོ་ནས་བླུགས་ན། ཚིག་མཛོད་ནང་ལ་སྐར་མ་དེ་སླེབས་ཚར་བ། བྱས་ཙང་སླེབས་ཚར་ཡོད་ན་ང་སྐར་མ་བླུགས་མ་རེད་བ། དེ་འདྲའི་ཁྱད་པར་རེད། ཁོ་ཌུ་ཝེ་ལབ་རེད། ཁོ་ད་ལྟ་མི་འདུག་ལབ་ཡ་ཆེད་དུ་ང་ལ་དེ་དགོས་ཀྱི་ཡོད་རེད། ད་ད་ལྟ་ངས་ཤུགས་ལ་བེད་སྤྱོད་བཏང་གི་རེད། ད་འདི་ལ་ཡ་འདི་ལ་ངས་ད་གིན་ལབ་སོང་། འགྲེལ་བཤད་ནང་གཅིག་དེ་ལ། ད་ང་ཚོས་འདི་འདྲ་ཞིག་བཟོས་ཚར་བ། འདི་ལ་ཡ་མཚམས་མཚམས་ང་ཚོས་བ་ཀེཊ་ལབ་ཀྱི་རེད། མིང་འདི་ལ། བ་ཀེཊ་ལབ་ཀྱི་རེད། བ་ཀེཊ། ད་སྦལ་ཏི་བ་ཀེཊ་ལབ་ན་འདི་རེད་བ། ཆུ་བྱེད་ས་འདྲ་བོ་དེ། ད་འདི་ནང་བླུགས་རོགས་ཅ་ལག་འོ་ད་དེ་འདྲ་ཞིག་ད་འདི་ཚང་མ་ལ་ཡ་ངས་མིང་ད་ག་སོ་སོའི་མིང་ག་རེ་སྤྲད་ནའི་འགྲིག་ད་བ་ཀེཊ་སྤྲད་མ་རེད། ག་རེ་སྤྲད་ནའི་འགྲིག་ད་འདིའི་གི་ནང་ལ་ད་ཨེགས་ཝའི་ཡང་ལབ་ནའི་འགྲིག་རེད་ཡང་། ད་ཨེགས་ཝའི་རྐྱང་རྐྱང་ཡིན་ན་མགོ་ཚོས་མ། ད་འདི་གཅིག་སྤྲད། ད་འདིའི་ནང་ལ་ཡ་ཨ་ནི་ཧེ་ཤི་མེབ་དེ། ཧེ་ཤི་མེབ་དེ་འདུག་བ་དེ། ཧེ་ཤི་མེབ། འོ་ད་ཁོས་འདི་རིང་པོ་འདི་བཟོ་དགོས་ཤེ་ན། ད་དེ་ནས་ཐེངས་མ་དང་པོ་ཡིན་ན། ཐེངས་མ་དང་པོ་ཡིན་ན་འདིའི་ནང་གཅིག་མ་གཏོགས་ཡོད་མ་རེད་བ། ཐེངས་མ་དང་པོ་ཡིན་ན་འདིའི་ནང་འདི་མ་གཏོགས་ཡོད་མ་རེད་ད། ཧེ་ཤི་མེབ་ནང་གཅིག་མ་གཏོགས་ཡོད་མ་རེད། ཧེ་ཤི་མེབ། ཧེ་ཤི། ཧེ་ཤི་མེབ། ཧེ་ཤི་མེབ་ནང་གཅིག་མ་གཏོགས་ཡོད་མ་རེད་བ། ཧེ་ཤི་མེབ་ནང་ལ་ཡ་ད་ད་གིན་ཧེ་ཤི་ཀི་ཅིག་ཁོས་སྤྲད་སོང་བ། དེ་ངས་ཡར་སྐད་བཏང་འདི་དེ་འདི་དེ་བླུགས། ད་འདི་ཆད་ཀྱི་རེད་ཁོ། ད་ཁོ་འདི་ནས་མར་ཡོང་གི་རེད་ད། ད་འདི་ཕོར་དང་ཝའིལ་ཁ་སང་ཅིག་ཁྲིད་ཚར་ཅེབ་ཊར་དེ། སྐོར་རྒྱག་ཡ་ད་འདི། འདི་ལ་ལུབ་ཟེར་ལུབ། ད་འདི་པའི་ཐོན་ལ་ཡ་ཕོར་འདི་འདི་ནས་འགོ་བཙུགས་ནས་འདི་བར་དུ་འགྲོ་གི་རེད་དེ། ཁོ་གཉིས་ཐིག་ཁར་ཐུག་རེད་ད་འདི་བར་དུ། ཡ་ཡ་འདི་བྱས། དེ་ནས་འདི་བར་དུ་འགྲོ་གི་རེད། འདི། ཨིཕ་དེ་འགྲོ་གི་མ་རེད་ད། སྐོར་ར་འདི་ནང་བརྒྱབ་སྟེ། ཕོར་འདི་འདི་ནང་འགྲོ་གི་རེད་བ། ད་འདི་ཡང་འདི་རྙོག་དྲ་ཚ་པོ་ཞིག་རེད། གཅིག་ནས་དཔེ་ཆ་བཞག་ན། ཕོར་སྤྱི་བཏང་ནས་ཕོར་བྲིས་སྟངས་དེ་འདྲ་ཡོད་རེད་ད། ཕོར་ཨའི། རེན་ཇི་ནས་འགྲིག་རེད། ཕོར་ཨའི། ཨའི་འདི་ཨའི་ད་སྐོར་རྒྱག་ར། ཕོར་ཊི་ལབ་ནས་འགྲིག་རེད། ཕོར་ཊི་ཨིན། ད་རེན་ཇི་རེན་ཇི་འདྲ་བོ་ཞིག་བལྟས་ཡོད་ན་རེན་ཇི་མང་པོ་ཞིག་བལྟས་ཡོད་རེད་བ། འདི་བར་དུ་ཁོ་འགྲོ་བསྡད་པ་རེད། ཕོར་གྱི་སྐོར་རྒྱབ་བསྡད་པ་རེད། ད་བ་ཀེཊ་ཟེར་ཡོད་རེད། བ་ཀེཊ། བ་ཀེཊ་འདི་ནང་ལ་ད་དེ་འདི་རེད། བ་ཀེཊ་འདི། བ་ཀེཊ་འདི་འདི་རེད་དེ། ད་འདི་ནང་ལ་ག་ཚོད་ཡོད་རེད། དཔེ་མང་པོ་རེད། ཁོ་རང་རེ་རེ་ནང་ལ་ཡ་སྐར་མ་བྱས། ཁོའི་ཊེ་ལི་ཕོན་ནམ་བར་བྱས། སྒྲོལ་མ་བྱས། སྒྲོལ་མའི་གི་ཊེ་ལི་ཕོན་ནམ་བར་དེ་བྱས། བཀྲ་ཤིས་བྱས། བཀྲ་ཤིས་ཀྱི་ཊེ་ལི་ཕོན་ནམ་བར་བྱས། དེ་ལ་ཡེ་ཤེས་བྱས། ཡེ་ཤེས་ཀྱི་ཊེ་ལི་ཕོན་ནམ་བར་བྱས། ཅ་ལག་གཉིས་གཉིས་གཉིས་འགྲོ་དགོས་ཀྱི་རེད། ཡེ་ཤེས་དེ་ཀི་བྱས། ཁོའི་ཊེ་ལི་ཕོན་ནམ་བར། བཀྲ་ཤིས་བྱས། ཁོའི་ཊེ་ལི་ཕོན་ནམ་བར། སྒྲོལ་མ་བྱས། ཁོའི་ཊེ་ལི་ཕོན་ནམ་བར། སྐར་མ་བྱས། ཁོའི་ཊེ་ལི་ཕོན་ནམ་བར། ཅ་ལག་གཉིས་གཉིས་གཉིས་ཡར་འགྲོ་བ་ར། དེ་འགྲོ་ཡ་དེ་ག་པར་སླེབས་བསྡད་སོང་། ཁོ་ འདིའི་ནང་ལ་འཛུལ་བསྡད་ཡོད་རེད། བ་ཀེཊ་ནང་ལ། ད་དེ་ཚིག་འདི་ཡང་འདི་རེད། པའི་ཐོན་གྱི་ཚིག་རེད། འདི་ཚོ་རི་ཛརབ་ཚིག་རེད་བ། པའི་ཐོན་གྱི་ཌིག་ཤ་ནེ་རི་ནས་ཡོད་རེད། ད་ད་གིན་ནང་བཞིན། འདི་པའི་ཐོན་གྱི་ཌིག་ཤ་ནེ་རི་ནས་ཡོད་རེད། འདི་ངས་བཟོས་ཀྱི་མ་རེད། འདི་ང་ཚོས་བཟོ་ཡ་ཡོད་མ་རེད། འདི་ཁོ་རང་རང་ཕ་ནས་པའི་ཐོན་གྱི་རང་རེད། འདི་བ་ཀེཊ་ནང་ལོགས་ལ་ཡ་ཚིག་གཉིས་གཉིས་ཡོད་བ། འོ་འདི་གཉིས་གཉིས་དབྱེ་བ་ཕྱེ་ལ་རེད། དབྱེ་བ་ཕྱེ་ནས། དབྱེ་བ་ཕྱེ། དབྱེ་བ་ཕྱེ་ནས་K དང་V ནང་བླུགས་ལ་རེད། K ནང་ལ་ཡ་ག་རེ་འཛུལ་གྱི་རེད། ད་དེ་དེ་རེད་བ། རྙོག་དྲ་དེ་རིག་རིག་ཞེ་པོ་ཅིག་རེད། ད་དེ་རིག་རིག་པ་ད་ང་ཚོ་སྔགས་མ་བཟོས་ནས་སྔགས་མ་བཟོས་ནས་རིག་རིག་ཞེ་པོ་བཟོས་ཤིག་འབྱོར་ཏེ། གཉིས་གཉིས་ཡོད་བ། དེ་སྒྲོལ་མ་བྱས་ཊེ་ལི་ཕོན་ནམ་བར། འདི་ཊེ་ལི་ཕོན་ནམ་བར་རེད་བ། གཉིས་གཉིས་འདི་ཀེ་འདི་རེད། ཀེ་འདི་བྱས་རེད་བ། འདི་ག་རེ། དེ་ནས་མ་ཡིག་ཆ་ཚང་མ་ཝི་རེད། ཝི། ད་ཅ་ལག་གཉིས་གཉིས་ཡོད་ཡོད་རེད་བ། ཁོ་ལ་བཀྲ་ཤིས་བྱས་ཁོའི་གི་ཊེ་ལི་ཕོན་ནམ་བར་བསྡད་འདུག་བ། ཡེ་ཤེས་བྱས་དེ་ཊེ་ལི་ཕོན་ནམ་བར་བསྡད་འདུག་བ། ཡེ་ཤེས་དེ་ཀེ་རེད་བ། ཀེ་དེ་བྱས། དེ་ཀེ་དེ་བྱས། དེ་ཀེ་དེ་གང་ལ་ང་ཚོས་དེ་ཨིན་ཌེག་སི་དེ། ཨིན་ཌེག་སི་དེ་བཟོ་དགོས་རེད། ཨིན་ཌེག་སི། ཨིན་ཌེག་སི། ཨིན་ཌེག་སི་ག་རེ་གང་ལ་བཟོ་དགོས་ན་དེ་ལ་ཀེ་ཀི་ཀི་ལབ་རེད། ཀི་དེ་ད་ཀེ་རེད་བ། ད་ཁོ་གཉིས་དབྱེ་བ་ཕྱེ་དབྱེ་བ་ཕྱེ་དབྱེ་བ་ཕྱེ་ཟེར་བ་རེད། དེ་ང་ལས་ཀ་མང་པོ་ཞེ་པོ་དེ་གཅིག་ནང་ཚར་འགྲོ་བ་རེད། བ་ཀེཊ་ནང་ལ་ཅ་ལག་ག་ཚོད་ཡོད་རེད། གསུམ་ཡོད་ན་ཁོས་སུམ་བརྒྱ་དབྱེ་བ་ཕྱེ། ཡང་ང་དེ་ལ་ཡང་དེ་ལ་ཡ་དེ་ལ་ཡ་གསུམ་ཐོབ་སྟེ། གསུམ་ཡོད་ན་ད་ཁོ་དེ་ལ་ཡ་པི་ར་བ་ཞིག་ཐོབ་ཡང་། སུམ་བརྒྱ་གསུམ་གསུམ་ཟེར་གི། ད་དེ་ལས་དེ་ལས་ཏེས་ཐེ་བ་ཐོབ་རོ། དེ་ལས་པི་ར་བ་ཞིག་ཐོབ་རོ། ད་ད་ལན་དེ་རང་ཚོ་ལ་ཡ་ཀི་དང་ཨ་ནི་ཝེ་ལུ་དེ་མ་གཏོགས་ཡོད་མ་རེད་བ། སོ་སོ་འདི་རྙོག་དྲ་དེ་སངས་བ་རེད་ད། ཀེ་ནང་ལ་ག་རེ་ཡོད་པ་དེ་ཀེ་ནང་ཚུར་བཅུག་རེད། ཝི་ནང་ལ་ག་རེ་ཡོད་པ་དེ་ཝི་ནང་ཚུར། ད་ཁོ་གཉིས་ཁ་ཁ་ཆགས། ཨི་ནུ་མེ་རེ་ཊི་ལ་ཁ་ཁ་བཟོས་ད། ཁ་ཁ་བཟོས་ནས་ཟེར་བ་རེད། ཀེ་འདི་དང་དེ་ནས་གཉིས་པའི་ཀེ་གཅིག་དང་ཁོ་རང་རང་ནས་ཡོད་པའི་ཀེ་འདི་དང་། དེ་ནས་མར་སླེབས་ཀྱོག་གི། ངས་འདི་ནས་མར་སྤྲད་ཀྱོག་བྱས་པ་དེ་དེ་ནས་མར་འདི་འདི་ཀེ་འདི། དེ་གཉིས་གཅིག་པ་རེད་འདུག་ན་འདི་འདི་ཨེ་སའིན་མེན་ཊི་མ་རེད་ད། འདི་ཨི་ཀུ་ཝལ་ཊུ་རེད། འདི་ཨེ་སའིན་མེན་ཊི་མ་རེད། ཨེ་སའིན་མེན་ཊི་ཡིན་ན་གཅིག་མ་གཏོགས་ཡོད་མ་རེད། འདི་འདི་རེད། ཀམ་པེ་རེ་ཊི་ཟེར། ཀམ་པེར་བྱེད་ཡ་ལ། འདི་གཉིས་འདུག་ན་མ་རེད་དགོངས་དག་ཀེ་ཀེ་ཨི་ཝའི་འདི་ཡ་ནས་མར་སླེབས་ཀྱོག་འདི་དང་ད་ལྟ་ཁོས་འཚོལ་ཀྱོག་འདི་དེ་ནས་མར་ཐོན་ཀྱོག་འདི་གཉིས་གཅིག་པ་རེད་འདུག་ན། ཨ་ནི་ད་གིན་གཉིས་བྱུང་ཟེར་གྱི་རོ། དེ། གཉིས་བྱུང་དང་མ་བྱུང་ཟེར་གྱི་རོ། འོ་དེ་གཉིས་བྱུང་ལབ་ད་དེ། ཨ་ནི་འདི་བྷི་རེག་བྱེད་ད། བྷི་རེག་བྱེད་ལབ་ན་ད་འདི་བྷི་རེག་བྱེད་ལབ་ན་བྷི་རེག་ལབ་ན་ག་ནས་བྷི་རེག་བྱེད་དགོས་རེད། ཁོ་རང་ནས་ད་བྷི་རེག་ཡིན་པ་རེད་བ། ཕོར་ནས་མ་འཛུལ་ཟེར་བ་རེད། ད་ཕོར་ནང་ལ་ད་ཡར་སྐོར་སྒོ་ནས་མ་རྒྱབ་ཟེར་མར་ཐོན་ཤོག་ཟེར་བ་རེད། མར་ཐོན་ནི་ག་རེ་བྱེད་ཀྱི་རེད། ཨ་ནི་ཁོ་ལས་ཀ་འདི་ཚོ་འདི་ཚོ་ཚང་མ་བྱེད་ཀྱི་མ་རེད་ཁོ། ད་འདི་མེད་ན་ཨ་ནི་ག་རེ་བྱ་དགོས་རེད་ལབ་ན། མ་རྙེད་ན། འདི་ག་རེ་འདུག་ཨེཌ་རེད་དང་། ད་སྡོམ་ཡག་དེ་རེད་ད། ཡར་སྡོམ་ཡག་བྱས་པ་གསར་པ་བཟོ་ཡག་བྱས། གསར་པ་དེ་བཟོས་ན་ཨ་ནི་ག་པར་བཅུག་དགོས་རེད་ལབ་རེད། འདི་བ་ཀེཊ་རང་བཅུག་དགོས་རེད་བ། ཁོ་རང་བ་ཀེཊ། ད་གིན་འདི་བ་ཀེཊ་ཡིན་པ་མིང་ལ་ངས་བ་ཀེཊ་བཟོས་སོང་སྟེ། འདི་རེད་དེ། དེ་ལ་ག་རེ་སྤྲད་པ་འདི་དེ་སྤྲད་དགོས་དེ། འདི་གི་ནམ་བར་ཨའི། ཨའི་འདི་ད་ག་ཚོད་སླེབས་ཡོད་ན། ཨའི་འདི། ཨའི་དཔེ་ཆ་བཞག་ན་ཨའི་འདི་ད་གི་རི་མོ་དེ་ག་ཏོ། ཨའི་འདི་ཛི་རོ་དེ་ཡིན་ན་ཛི་རོ་དེ་ལ་བཞག་གི་རེད། དང་པོ་འགོ་བཙུགས་པ་རེད་བ། ཨའི་འདི་ཊུ་ཡིན་ན་ཊུ་ལ་བཞག་གི་རེད། ཨའི་ག་རེ་སླེབས་མ་སླེབས་དེ་དེ་ར་ལས་དེ་ཨའི་དེ། ཨའི་དེ་ཡོད་བ། དེ་ར་ལས། ད་ཁོས་དེ་བཅུག་ག་རེ་བཅུག་རེད་ལབ་ན། གཉིས་བཅུག་རེད་ད། ཀི་དེ་བཅུག་ཨ་ནི་ཀི་དེ་དཔེ་ཆ་བཞག་ན་སྒྲོལ་མ་ཡིན་ན་སྒྲོལ་མ་བཅུག་རེད་བ། ཨ་ནི་སྒྲོལ་མའི་ཊེ་ལི་ཕོན་ནམ་བར་དེ་བཅུག་འདི་ཊེ་ལི་ཕོན་ནམ་བར་དེ་རེད་བ། ད་འདི་ཊེ་ལི་ཕོན་ནམ་བར་བྲིས་ནས་འདི་ཝེ་ལུ་བྲིས། འདི་ཡོད་པ་ཡིན་ན་ཟེར་བ་རེད་ད། མེད་ན། ཁོ་དེ་ཡོད་ཡོད་པ་བྱས། མེད་ན་ཟེར་བ་རེད། ད་འདི་མདུང་ཁ་བཏབ་པ་ཡིན་ན། མདུང་ཁ་བརྒྱབ་པ་ཡིན་ན་ཨ་ནི་འདི་བྱས། བ་ཀེཊ་རྐུབ་ལ་མར་མཐུད། མདུང་ཁ་མ་བརྒྱབ་ན། ཨ་ནི། ད་ཡང་རི་མོ་དེ་ཕར་འགྲོ་བ་རེད། ད་དེ་གཅིག་སླེབས་ཀྱི་རེད་བ། ཀརྨ་སླེབས་སོང་། མདུང་ཁ་བརྒྱབ་མ་སོང་། ཁོ་དེ་བཅུག་རེད། གཉིས་པ་དེ་བཅུག་རེད། གསུམ་པ་དེ་བཅུག་རེད། བཞི་པ་དེ་དེ་བཅུག་རེད། དཔའ་མོ་སླེབས་ར་མདུང་ཁ་བརྒྱབ་ར་བ། ཨ་ནི་ཁོ་མར་བཅུག་རེད། སྤར་མོ་དེ་མར་བཅུག་ད། མར་བཅུག་ཡས་དེ་དེ་རེད། དུང་ཁ་མ་བརྒྱབ་ན་འདི་རང་རྒྱག་རེད། ཨེ་པེན་ཟེར་འདི་འདི་རེད། འདི་ངས་བཟོ་རྒྱུ་མ་རེད། འདི་འདི་རེད། ག་རེ་ཟ། འདི་ཨེ་རེ་ནང་ལ་ཡོད་རེད། ཨེ་པེན་ལབ་ནས་ཨེ་རེ་ཨེ་པེན་ནང་ལ་འདི་རྐུབ་ལ་སྡོམ་ལབ་ཡོད་རེད། སྟོང་པ་ཡིན་ན་སྡོམ། ཨེ་པེན་འདི་བསྡད་བྱེད་རེད་བ། ད་གི་རི་མོ་དེ་ད་གི་རི་མོ་དེ་ཡོད་བ། ཨེ་པེན་ཚང་མ་དེ། དང་པོ་འདི་སྡོམ། དང་པོ་འདི་སྡོམ། འདི་རྗེས་ལ་འདི་སྡོམ། འདི་རྗེས་ལ་འདི་སྡོམ། འདི་སྡོམ་ཡ་དེ་ཨེ་པེན་རེད། མེད་ན། ཡོད་ན་ག་རེ་བྱ་དགོས་རེད། འདི་བྱེད་ཀྱི་རེད། འདི་དེ་ངས་སྡོམ་དགོས་ད། ང་རང་རང་གིས་སྡོམ་དགོས་དེ། འདི་ཁོས་བྱེད་ཀྱི་མ་རེད། ག་ཚོད་ན་ང་ཕར་འགྲོ་བ་ད། ད་ང་ཡར་འགྲོ་གི་མ་དེ་མ་ཡོང་གི་མ་རེད། ད་ང་ཕར་འགྲོ། ཕར་འགྲོ་ཡ་དེ་ང་རང་རང་གིས་བྱ་དགོས་རེད། ཨའི་དེ་ཨའི། ཨའི། ཨའི་ཀླད་ཀོར་ཡིན་ན་ཀླད་ཀོར་དེ་བཅུག་རོགས། ཨའི་1་ཡིན་ན་དེ་བཅུག་རེད། ཨའི་ཀླད་ཀོར་ཡིན་ན་དེ་བཅུག་རེད། དེ་ཨའི་ཀླད་ཀོར་རེད་བ། ཨའི་ཀླད་ཀོར། ཨའི་1་ཡིན་ན་དེའི་འོག་དེ་སླེབས། ཡང་དེའི་འོག་དེ་གྲུ་བཞི་ཞིག་སླེབས་རེད་བ། དེ་ཐུག་ཨའི་1། ད་འདི་འདི་རེད། ཁོས་ཧེ་ཤི་ཊེ་བལ་ལ་ལས་ཀ་ག་རེ་ག་རེ་བྱས་ཡོད་རེད་ཟེར་ན། ཧེ་ཤི་ཊེ་བལ་ལ་དང་པོ་འདི། དགོངས་དག་དང་པོ་འདི་ཁོ་རྡོག་རྡོག་དེ་བཟོ་དགོས་རེད་བ། འདི་ང་ཚོས་བཟོས་ཡིན་པ། འདི་ང་ཚོས་འདི་བཟོས་རྡོག་རྡོག་དེ། དེ་རྗེས་ལ་ཨ་ནི་དེ་རྗེས་ལ་འདི་རྡོག་རྡོག་འདི་གའི་ཚང་མ་གཅིག་གཅིག་མཐུད་དགོས་ཀྱི་ཡོད་བ། མཐུད་ཡ་དེ་ཁོས་བྱེད་དགོས། གཉིས་པ་དེ། དེ་ཧེ་ཤི་མེབ་ཟེར་དེ། ཆེ་ཆུང་ག་ཚོད་རེད་དེ་གའི་ཚང་མ་ཚར་བ་རེད། ད་དེ་ནས་ང་ཚོ་ལ་གལ་ཆེ་ཤོས་ལས་ཀ་གཉིས་པ་དེ་འདི་ཊེ་བལ་ཕང་ཤན་དེ་བཟོ་དགོས་ལབ་སོང་། ཧེ་ཤི་ཕང་ཤན་དེ། ཧེ་ཤི་ཕང་ཤན་ཡོད་ན་ཡོད་རེད། མེད་ན་སོ་སོ་སོ་བཟོ་དགོས་རེད། ད་འདི་ང་ཚོ་བཟོ་དགོས་པ་མ་རེད། པའི་ཐོན་3་ནང་ཡོད་ཡོད་པ་རེད། འདི་བེད་སྤྱོད་བཏང་ན་མགྱོགས་པ་རེད། ཡིན་ནའི་ཡག་པོ་ཡག་པོ་ཡིན་པ་ཡང་ཧ་མ་ད་ཡང་ཡག་པོ་ཡོད་དགོས་ཀྱི་ཡོད་ན་སོ་སོས་ད་ལྟ་ངའི་འདྲ་བོ་multiply by 2་དེ་བྱེད་ཀྱི་ཡིན་ན་ཀོ་ལི་ཤན་ཉུང་བ་འདུག་བ། དེ་རེད། ད་ལས་ཀ་གཉིས་བྱས། ད་ལས་ཀ་གསུམ་པ་ཅིག་ག་རེ་ཡོད་རེད་ཟེར་ན། ད་དང་པོ་གཅིག་བསྡོམས་པ་རེད་བ། དེ་རྗེས་ལ་གཉིས་པ་བསྡོམས། དེ་རྗེས་ལ་གསུམ་པ་བསྡོམས། དེ་རྗེས་ལ་བཞི་པ་བསྡོམས་ཡ་དེ་བྱས་ཚར། ཨེཌ་དེ་ཚར། ད་ང་ལས་ཀ་གལ་ཆེ་ཤོས་གཅིག་ཡོད་རེད། དེ་དང་པོ་འཕྲོད་འདི་རེད་ད། ད་ཡང་ཌིག་ཤ་ན་རི་ནས་མར་བཏོན་དགོས་ཡ་དེ་འདྲ་ལས་ཀ་ད་འདི་ནས་མར་བཏོན། འདི་མི་དགོས། སྒྲོལ་མ་མི་དགོས། དཔལ་མོ་མི་དགོས་ཟེར་ཡ་དེ་འདྲ་ཡོད་པ་ཡིན་ན་བཏོན་དགོས་རེད་བ། འདི་འདི་ལ་ཌི་ལིཊ་ད་མིང་ག་རེ་སྤྲད་སྤྲད་རེད། འདི་ང་རས་བཟོ་དགོས་རེད་བ། ང་རས་བཟོ་དུས་ག་རེ་སྤྲད་ནའི་འགྲིག་ཌེཕ་དེ་དགོས་རེད་ད། གཞན་པ་ལ་ཡ་པྲོ་གྲམ་མིང་གཞན་པ་ནང་འདི་ཌེཕ་གི་ཚབ་ཕང་ཤན་ཟེར། FUN། ཌེཕ་གི་ཚབ་ལ་FUNC། FUNC། ཕང་ཤན། ད་དེ་ལ་ཡ་ཌེཕ་ཌེ་ཕི་ནི་ཤན་འདྲ་བོ་ཟེར་བ། ཌེཕ་ཌེཕ་རྐྱང་རྐྱང་པའི་ཐོན་ལ་ཌེཕ་ལབ་པ། ཌི་ལིཊ་ལབ་ཅིག་བཟོས། སེལཕ་དེ་ཡོད་ཡོད་པ་རེད། གཞན་པ་ལ་ཡིན་ན་འདི་དགོས་མ་རེད་ད། སི་དེ་བ་ཡིན་ན་སེལཕ་ལ་ལིང་མ་རེད། ད་ད་ལྟ་འདི་སྤྱི་བཏང་ཕང་ཤན་ནང་ལིང་མ་རེད། ད་འདི་ད་ལྟའི་འདི་ང་ཚོ་ཀི་ལཱས་སྐད་ཆ་ཤོད་པར་ཀི་ལཱས། འདི་གང་ཟག་འདི་ཀི་ལཱས་ཧེ་ཤི་ཊེ་བལ་ནང་ལོགས་ལ་འདི་ཌེ་ཕི་ནི་ཤན་འདི་ཕང་ཤན་ཚང་མ་ཀི་ལཱས་ཀྱི་ནང་ལོགས་ལ་རེད་ད། ཀི་ལཱས་ཀྱི་ཕྱི་ལོགས་ལ་ཅི་ཡང་ཡོད་མ་རེད་ད། ཀི་ལཱས་སུ་རེད། ཀི་ལཱས་འདྲ་མི་འདྲ་ཡོད་རེད། ཀི་ལཱས་ཧེ་ཤི་ཊེ་བལ་གྱི་ནང་ལོགས་རེད། དེ་ཚང་མ་ཧེ་ཤི་ཊེ་བལ་ནང་ལོགས་ལ་བཟོ་དགོས་རེད་བ། བྱས་ཙང་སེལཕ་དེ་ད་ལྟ་སྦྱར་བསྡད་ཡོད་རེད། ག་ལེ་ག་ལེ་ངས་མར་འཛིན་གྲྭ་ཁྲིད་ཀྱི་ཁྲིད་ཀྱི་ཨ་ནི་སེལཕ་དེ་གོ་ཚུལ་རེད། ཀི་དེ་གོ་ཚུལ་རེད། ད་གཞན་པ་ཡོད་རེད་ད་མང་པོ། ད་སྟོན་ཡ་དེར་ཡང་། ད་སྟོན་ཡ་ལ་གཅིག་པ་གཅིག་རྐྱང་རེད། ཡང་ང་ལ་ཀི་དེ་དགོས་རེད་བ། ཀི་དེ་སྤྲད་ན་ངས་ཀི་དེ་གཅིག་པོ་འགྲིག་གི་རེད། གཞན་པ་ང་ལ་དགོས་ཀྱི་མ་རེད། ཁོས་གི་ཊེ་ལི་ཕོན་ནམ་བར་དང་དེ་གའི་ཚང་མ་ངས་ཞོར་དུ་སྟོན་ཞོར་ག་ཚོད་ན། རི་མོ་དེ་ལྟ་ད། རྡོག་རྡོག་འདི་སྟོན་ཚར་ན་རེད་བ། ཁོའི་ནང་ལོགས་ག་རེ་བླུགས་ཡིན་ནའི། ད་ལྟ་ཊེ་ལི་ཕོན་ནམ་བར་བཅུག་འདུག་བ། ད་དེ་ཚབ་ལ་ཁོའི་མིང་། ཁོའི་པ་ཕའི་མིང་། ཁོའི་ཨེ་ཌི་རེ་སི། ཁོའི་གི་བར་ཐ་ཌེ་ག་རེ་བཅུག་ཡིན་ནའི་ཡོད། གང་ཅི། ཁོས་ཀི་དེ་སྟོན་ཚར་ན་འདི་རྡོག་རྡོག་ཁོ་རང་དོན་ཚར་བ། སེམས་ཁྲལ་བྱུང་མ། ད་འདི་ང་སྟོན་དགོས་རེད་ད། ད་འདི་སྟོན་ཡ་ལ་ད་དེ་ད་གི་ནང་བཞིན་ད་གི་ནང་བཞིན་འགྲོ་དང་པོ། དང་པོ་ངས་ཀི་དེ་བཟོས། ད་འདི་སྟོན་ཡ་ལ་ད་ག་ནང་བཞིན་སྒྲུང་འདི་བཀོད་ནས་ཤོག་ཡ། ད་ང་ལ་ཡ་སྐར་མ་ལ་ཅིག་སླེབས་རེད་བ། སླེབས་དུས་ཁོ་ཧོབ་ཏེ་འཚོལ་བ་རེད་བ། འདི་རེད་པས་འདི་རེད་པས་འདི་རེད་པས་ལྟ་གི་བསྡད་ན་འདི་དུས་ཚོད་གཅིག་པ་འགོར་གི་རེད་བ། ཨ་ནི་ཨེ་རེ་བཟོས་པ་དང་ཧེ་ཤི་བཟོས་པ་ཁྱད་པར་བྱུང་མ་སོང་། ད་ཧེ་ཤི་གི་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར་ན་ལམ་སང་འགོར་བ། འཚོལ་མ་དགོས་བྱས་འདུག་སྐོར་ར་རྒྱབ་འགྲོ་མ་དགོས་བྱས། འདི་རེད་པས་འདི་རེད་པས་འདི་རེད་པས་རྡུང་ཁ་རྒྱབ་མ་དགོས་བྱས། ལམ་སང་འགྲོ་ཡ་ལ་ད་གིན་ཁོས་འདུག་ཕར་འགྲོ་དུས་འདི་འགྲོ་ཡིན་པ། ད་ཁོ་མ་དགོས་ནའི་ད་ག་རང་རྒྱག་རེད། ཁོ་དང་པོ་ངས་འཚོལ་ཡ་དེ་རང་རྒྱག་འཚོལ་བ་རེད། དེ་ཀི་དེ་འཚོལ་བ་རང་རྒྱག་ཀི་འཚོལ་ཡ་ལ་ཕོར་མུ་ལ་དེ་ཅིག་མན་ངག་འདྲ་བོ་དེ་ད་གིན་དེ་ཧེ་ཤི་ཕང་ཤན་ཀི་གི་བ་ད་ག་རང་རྒྱག་དགོས་རེད། ངས་འདི་བཟོས་ཚར་ཏེ། དེ་ད་གིན་བཟོ་སྟངས་ད་ག་རང་ཐོག་ཁ་དེ་བསྡོམས་པ་ནང་བཞིན་བྱས། ད་ད་གིན་བསྡོམས་ཡ་དེ་ལ་འདི་ཡོད་བ། ཨེ་པེན་ཌ་ལབ་ཡ་དེ། དེ་ཚིག་འདི་རེད། ད་གིན་བསྡོམས་ཡ་དེ་ལ་ཨེ་པེན་ཌ་ལབ་ཡ་འདི་རེད། དེ་ཨེ་རེ་ཁོ་རང་གི་རེད། པའི་ཐོན་ཁོ་རང་གི་རེད། དེ་ངས་བཟོས་ཀྱི་མ་རེད། པའི་ཐོན་གི་རེད། ངས་ག་རེ་བཟོས་དེ་ཌི་ལིཊ་བྱས་ཏེ་བཟོས་རེད། དེ་བཟོས། ད་དེ་གའི་ཚང་མ་ད་གིན་འགྲེལ་བཤད་ནང་བཞིན་གཅིག་པ་གཅིག་རྐྱང་རེད། ད་ངས་ཀྱི་དེ་ལ་ཨའི་ལབ་ཡ་ཅིག་བཟོས་རེད། ཨའི་དེ་དང་པོ་ཀླད་ཀོར་ཡིན་ལ་རེད། ག་ཟེར་ན་ཧེ་ཤི་ཊེ་བལ་ཕལ་ཆེར་དང་པོ་ཀླད་ཀོར་ནས་འགོ་འཛུགས་པ་རེད། དེ་པའི་ཐོན་གྱི་དེ། དེ་ཀླད་ཀོར་གཅིག་གཉིས་གསུམ་རེད་དོ། ད་དེ་ནས་མར་འགོ་བཙུགས་ཡིན་ན་འདི་ཀླད་ཀོར་རེད་བ། དེ་ནས་མར་འགོ་བཙུགས་ཏེ་འདི་ཀླད་ཀོར་རེད། དེ་ནས་རྗེས་ལ་གཉིས། གཅིག་གཉིས། ཀླད་ཀོར་གཅིག་གཉིས། འདི་ཊེ་བལ་དང་འདི་ཊེ་བལ་གྱི་ཁ་ཁར་དང་། འདི་ཊེ་བལ་འདི་ནང་ཊེ་བལ་ཀླད་ཀོར་འདི་མ་རེད་ད། འདི་ཀླད་ཀོར་མ་རེད། འདི་ཁོ་རའི་ག་ཅེར། ད་དེ་ནས་མར་འགོ་བཙུགས་ཏེ་འདི་ཀླད་ཀོར་བྱས། འདི་གཅིག་བྱས། འོ་འདུག་སེ་འགྲོ་བ་ད། ད་འདི་ཀླད་ཀོར་འདི་ངས་འགོ་བཙུགས་ཚར། i is equal to ཀླད་ཀོར་ངས་འདི་བཟོས་ཏེ། ད་ཕོར་ཡང་སྐོར་ར་རྒྱབ་བསྡད་ཀྱི་རེད་ཁོ། ཡང་ད་གིན་ནང་བཞིན་དེ་KV་དེ་བ་ཀེཊ་ནང་ག་རེ་ཡོད་པ་དེ་བྱས། ད་ཁྱེད་རང་གི་འཚོལ་ལབ་ཡ་དེ་མར་སྟོན་ཡག་འཚོལ་ཡ་དེ་རེད་ད། ཁོ་དང་ཁོ་གཅིག་པ་རེད་འདུག་ན། ཨ་ནི་ཨའི་གི་ནང་ལ་ག་ཚོད་ཡོད་པ་དེ་མར་པོབ་བྱེད་ལ། དེ་ཚར་སོང་ན་ཡང་ཨའི་དེ་མང་རུ་དང་ཨའི་དེ་འདི་འདྲ་ཞིག་བྲིས་ན་འགྲིག་རེད། འདི་བྲིས་སྟངས་འདི་i is equal to i plus 1 འདི་བྲིས་ན་འགྲིག་རེད། གཅིག་པ་རེད་དེ། གཉིས་གཉིས་དོན་དག་གཅིག་པ། i plus equal to i 1 འདི་དང་། ད་ལས་ཀ་གཉིས་འགྲིག་སོང་ཨ། ལས་ཀ་ད་ཧེ་ཤི་ཊེ་བལ་ལས་ཀ་གཞན་པ་ག་རེ་ཡོད་རེད། ཡར་བླུག་ཡ་དེ་གཅིག་བྱས། མར་བཏོན་ཡ་དེ་གཉིས་བྱས། ད་གསུམ་པ་གཅིག་ཡོད་རེད། གེཊ་ལབ་ཡ་ཅིག་སོ་བཟོས་མ་ཟེར་ད་ཡང་། ད་འདི་ནང་ཌིག་ཤ་ན་རི་འདི་ནང་ལ་ཡ་ཚིག་འདི་བསྡུ་ཡ་ལ་ཚིག་འདི་འཚོལ་རོགས་ང་། འོ་འདི་རེད། ད་གསུམ་པ་དེ་གེཊ་ལབ་ཡ། མིང་འདི་ངས་སྤྲད་རྒྱུ་རེད། འདི་ཁྱེད་རང་ག་རེ་སྤྲད་ན་འགྲིག་རེད། ཡང་རང་འཇགས་རེད། འདི་རང་འཇགས་དགོས་རེད། ཊེ་བལ་འདི། ཊེ་བལ་འདི་བྱས། འདི་བ་ཀེཊ་འདི་བྱས། ཨ་ནི་ཨང་ཀི་འདི་ཚུར་རག་གི་རེད་བ། ཁོ་རག་ན་འདུག་ན། ཨ་ནི་འདི་ང་ལ་འཁྱེར་ཤོག་ལ་ཨང་ཀི་འདི། ད་འདི་ད་ལས་ཀ་ཚང་མ་ཚར་བ། ད་འདི་ནས་འདི་བར་དུ། དེ་ནས་འདི་བར་དུ་འདི་རེད་ད། ཧེ་ཤི་གི་ཧེ་ཤི་ཁོ་རང་བྱས། ཨ་ནི་ཧེ་ཤི་ཁོ་རང་ལ་ལས་ཀ་ག་རེ་ག་རེ་ཡོད་རེད། མེ་ཐོཌ་ཟེར་གི་རེད་བ། ད་འདི་Object Oriented Language ནང་སླེབས་ཚར་སོང་། ཀ་ལ་སི་ཟེར་ཅིག་བྱས། འདི་དེ་ཕྱིན་ཚར་སོང་། དེ་ནས་མེ་ཐོཌ་ཟེར་ཅིག་ཡོད་རེད། མེ་ཐོཌ་དེ་གཞན་པ་ལ་ཡིན་ན་ཕང་ཤན་ལབ་ཀྱི་རེད། ད་ད་ལྟ་སའི་ཛི་ཟེར་ཡ་དེ་འདྲ་འདུག་བ། ཆེ་ཆུང་། ཝེ་ལིའུ། དེ་ཚོ་ལ་མིང་དེ་ཚོ་ཨེ་ཊི་བི་ཡུཊ་ལབ་ཀྱི་རེད་བ། ཨེ་ཊི་བི་ཡུཊ་དེ་ཚོའི་མིང་ལ་ཨེ་ཊི་བི་ཡུཊ་ཟེར། ཨེ་ཊི་བི་ཡུཊ་ད་མིང་འདྲ་མི་འདྲ་དེ་ད་མ་གཏོགས་ཅིག་དོན་དག་ད་རང་འཇགས་རེད་ད། དེ་ཀ་ལ་སི་བྱས། ཀ་ལ་སི་ནང་ལོགས་ལ་ཡ་ད་ལས་ཀ་ག་རེ་ག་རེ་བྱེད་ལས། ལས་ཀ་དེ་ཚོ་ལ་ཡ་ཕང་ཤན། མེ་ཐོཌ། འདི་ལབ་རེད། ད་ཁོའི་ནང་ལོགས་ལ་ཡ་ཅ་ལག་དཔེ་ཆ་བཞག་ན་ཆེ་ཆུང་འདྲ་བོ་དང་། ཚོན་ཁྲ་འདྲ་བོ་དང་། ཚོན་ཁྲ་དཔེ་ཆ་བཞག་ན་ཚོན་ཁྲ་དམར་པོ་རེད་པས། སེར་པོ་རེད་པས། ལྗང་གུ་རེད་པས། དེ་ཚོ་ཚང་མ་ལ་ཨེ་ཊི་བི་ཡུཊ་ལབ་རེད། ཨེ་ཊི་བི་ཡུཊ། ད་དེ་འདྲ་མང་པོ་ཐོན་ཡོང་བ་ད་ག་ལེ་ག་ལེ། ད་འདིའི་སྐོར་འགྲེལ་བཤད་བརྒྱབ་ན་ད་ཡག་པོ་རེད། def ད་འདི་ག་འདྲས་བྲིས་དགོས་རེད་ལབ་ན། འདི་བྲིས་སྟངས་འདི། ད་འདི་ཀ་ལ་སི་ཚང་མ་ནས་བྲིས་དགོས་རེད། DEF བྱས། སྟོང་པ་བྱས། ཨ་ནི་ཨན་ཌར་སི་ཀོར་ཨན་ཌར་སི་ཀོར། INIT ཨི་ནིཊ་བྱས། ཨན་ཌར་སི་ཀོར་ཨན་ཌར་སི་ཀོར། ཨ་ནི་དེ་སྟོང་པ་ཡོད་མ་རེད་ད། ཨ་ནི་འདི་རྗེས་ལ་བྷ་རེ་ཀེཊ་འདི་གཉིས་རྒྱག་པ་རེད། ཨ་ནི་འདི་ནང་ལོགས་ལ་སེལཕ་ལབ་དེ་བྲིས་པ་རེད། ད་འདི་ངག་ཐོག་ཟིན་དགོས། འདི་བྱས་ཡོད་མ་རེད། ཡིན་གཅིག་མིན་གཅིག་ངག་ཐོག་ཟིན་དགོས། བྲིས་སྟངས་འདི། def space underscore underscore init underscore underscore bracket open self bracket close། ད་འདི་ག་རེ་བྱས་ནས་དགོས་རེད་ཟེར་ན། ད་འདི་མེ་མོ་རི་སྐད་ཆ་རེད་ཡང་། ཁ་སང་ལེ་སན་ཨེ་རེ་སྐབས་སུ་ངས་མེ་མོ་རི་ཅིག་ཁྲིད་སོང་ང་། ད་ངས་ག་རེ་ལབ་ཡོད་རེད་ཟེར་ན། ད་ལྟ་བར་དུ་ཀི་ལཱ་སི་ངས་ཅིག་བཟོ་གི་ཡོད། ད་ནི་ཚང་མ་ཨང་ཀི་རེད། ད་ཝེ་རི་ཨེ་བལ་རེད། ཝེ་རི་ཨེ་བལ། མེ་མོ་རི་རྐྱང་རྐྱང་རེད། མེ་མོ་རི་ཧེ་ཤི་ཊེ་བལ་ལ་ཅིག་བཟོ་གི་ཡོད། རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ས་ཆ་ག་རེ་ག་རེ་དགོས་རེད་ཟེར། དཔེ་ཆ་བཞག་ན་ང་ཚོ་མི་ང་ནང་མི་ལྔ་ཡོད། ནང་མི་ལྔ་ལ་དཔེ་ཁང་པ་ཅིག་བཟོས་ཟེར། ནང་མི་གཅིག་ལས་མེད་ན་མི་གཅིག་ལ་དཔེ་ཁང་པ་བཟོ་རེད་བ། མི་གཅིག་ལ་དཔེ་ཁང་པ་དེ་དང་མི་ལྔ་ལ་ཡོད་ཁང་པ་ཁ་ཁ་ཡིན་པ་ཡིན་ན། བྷི་ལུ་པི་རིན་ཊི་ཟེར་རོ་དེ་ལ། ཁང་པ་ཡི་ཁ་ཁ་དགོས་ཡོད་ན་ཁང་པ་དེ་ཁ་ཁ་དེ་འགྲེལ་བཤད་རྒྱག་དགོས་རེད། ནང་མི་ལྔ་ལ་ཀི་ཅན་གཅིག་ཡང་ནང་མི་ལྔ་ལ་ཀི་ཅན་གཉིས་ཡོང་ཟེར་རོ། བེད་རུམ་མི་ལྔ་ལ་བེད་རུམ་རེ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 ་ཡོང་ཟེར། མི་གཉིས་གཉིས་ལ་བེད་རུམ་རེ་རེ་ཡོང་ཟེར། འོ་འདི་ཚོ་ལ་བྷི་ལུ་པི་རིན་ཊི་ལབ་རོ། འདི་བྷི་ལུ་པི་རིན་ཊི་རེད། ད་བྷི་ལུ་པི་རིན་ཊི་ཅིག་ངས་མེ་མོ་རི་ནང་བཟོ་གི་ཡོད་རེད་ད། ང་རའི་ས་ཆ་གང་རེད་ད་ད་ལྟ། ད་ངས་ང་ལ་འདི་འདྲས་ཅིག་དགོས་ཡོད། ཧེ་ཤི་ཊེ་བལ་དགོས་ཡོད། ཨ་ནི་འདི་གི་སའི་ཛི་འདི་ཡིན། འདི་ནང་ལོགས་ལ་ཡ་ཨ་ནི་དེ་10་ཐམ་པ་ཨེ་རེ་10་ཐམ་པ་བཟོ་གི་ཡོད། འོ་འདི་ངས་ད་ལབ་རེད། ཡིན་ནའི་ཀམ་པུ་ཊར་གྱིས་འདི་མེ་མོ་རི་ནང་ད་ལྟ་གཞི་ནས་བཟོ་རྒྱུ་རེད། ངས་ཁོ་ལ་ལབ་རེད་མ་གཏོགས་ཀམ་པུ་ཊར་གྱིས་གཞི་ནས་བཟོ་རྒྱུ་རེད། ད་ཀམ་པུ་ཊར་ལ་བཟོ་ཡ་ལ་ག་རེ་ལབ་དགོས་རེད་ཟེར་ན་འདི་ལབ་དགོས་རེད། def init self ལབ། ད་ཁོས་དེ་ག་ཚང་མ་བཟོ་གི་རེད། དེ་ལ་10་བྱས། འདི་བའི་ཊི་ཡིན་ན་བའི་ཊི་10་བྱས། དེ་ལ་ཡ་ལྔ་ལྔ་ལྔ་བཅུ་བཅུ་སྒང་ལ་ཡ་རེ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 ་གི་10་10་ཟ་བ་རེད་བྱས་ན། ག་རེ་ཀི་དེ་གཅིག་ཟ་གི་རེད་བ། ཝེ་ལུ་དེ་གཅིག་ཟ་གི་རེད་བ། ཀི་དང་ཝེ་ལུ་གཉིས་ཡོད་བ། དེ་ག་ཚང་མ་ཚུར་རུག་རུག་ར་བ་བྱས་བྱས། ད་རྡོག་རྡོག་གཅིག་གིས་500་ཟ་གི་ཡོད་ན་མ་རེད། 60་ཐམ་པ་ཟ་གི་ཡོད་ན་60་10་གི་ག་ཚོད་རེད། 600་རེད་བ། ད་ཀམ་པུ་ཊར་གྱིས་གཞི་ནས་ཧེ་ཤི་ཊེ་བལ་ལ་མེ་མོ་རི་ཅིག་བཟོས། ད་འདི་མེ་མོ་རི་ངས་འགྲེལ་བཤད་རྒྱག་གི་ད། མེ་མོ་རི་དེའི་ནང་ལ་600 600 600 600་བཞག་ཤོག་ད་ས་ཆ། ད་གཞི་ནས་བཟོས་ཚར། འདི་མཐོང་ན། ལེང་གུ་ཨེཇ་གཞན་པ་ལ་ཀོན་སི་ཊྲག་ཊར་ཟེར། འདི་ལ་ལེང་གུ་ཨེཇ་གཞན་པ་ནང་ལ་འདི་ལ་ཀོན་སི་ཊྲག་ཊར་ཟེར། ཀོན་སི་ཊྲག་ཊར། ད་དེ་ལ་པའི་ཐོན་ལ་ཡང་དེ་འདི་ལས་འདི་སྐོར་ད་འདི་ཌབ་བལ་འདི། ཌབ་བལ་འདི་སྐོར་དེ་ལས་གོན་ལ་སོང་དེ་ལས་ལས་སོང་། འདི་མཐོང་ན། ད་ཁྱེད་རང་གི་ད་གི་བྷི་ལུ་པི་རིན་ཊི་རོ། ད་ཁོས་འདི་མཐོང་རོ། ད་ཁོས་གཞི་ནས་མེ་མོ་རི་ཉར་བསྡད་ཡོད་ད། ད་ང་ཧེ་ཤི་ཊེ་བལ་བསྒྱུར་ཟེར་ན་ཁོས་མེ་མོ་རི་འདི་ཤར་རྒྱག་འགྲོ་ཞིག་ད་གི་འདི་མ་མཐོང་ན། ངས་ཁ་ནས་ལབ་པ་མ་གཏོགས་ཅིག་བྷི་ལུ་པི་རིན་ཊི་ཙམ་རེད་མ་གཏོགས་ཅིག་ཁང་པ་བཟོས་ཡོད་མ་རེད། ཁྱེད་རང་གིས་མི་ལྔ་ལ་དཔེ་ཁང་པ་བཟོས་ལབ་ཡོད་མ་རེད། འགྲོ་སོང་བཏང་ཡོད་མ་རེད། བྷི་ལུ་པི་རིན་ཊི་གཅིག་པོ་སྤྲད་རེད་བ། བྷི་ལུ་པི་རིན་ཊི་ནས་ཁོ་རང་བྷི་ལུ་པི་རིན་ཊི་གི་འགྲོ་སོང་མ་གཏོགས་བཏང་ཡོད་མ་རེད། ཁང་པ་ཞིག་ན་དེ་གཞི་ནས་བཟོ་རྒྱུ་རེད། ད་ཁང་པ་བཟོས་ལ་ད་དེ། ཁང་པ་གང་ཚ་བྷི་ལུ་པི་རིན་ཊི་ནང་བཞིན་བཟོས་ལ་ད་ཁོས་བཟོ་བ། ད་མེ་མོ་རི་ཉར་བསྡད་ད། ད་དེ་སེལ་ཕི་ལབ་དེ་སྐད་ཆ་གཅིག་བཤད། སེལ་ཕི་དེ་འདི་རེད། ད་དེ་ཧེ་ཤི་ཀི་ལབ་ཞིག་འདུག་བ། ཧེ་ཤི་ཀི། ད་དེ་ཧེ་ཤི་ཀི་དེ་ཝེ་རི་བལ་རེད་བ། ཝེ་རི་བལ་དེ་ད་ད་ལྟ་དེ་དེའི་ཕང་ཤན་རེད་བ། ལས་ཀ་བྱེད་ལས་འདྲ་བོ་ཅིག་དེའི་མེ་མོ་རི་རང་རྐྱ་རེད། ཡང་མེ་མོ་རི་སྒྲུང་རང་རྐྱ་ཤོག་མེ་མོ་རི་ནང་ལ་འདི་ཚང་མ་ཉར་བསྡད་རེད། འདི་ཉར་ས་དེ་ག་པར་ཉར་རེད། དང་པོ་འདི་ཡོད་བ། ད་ད་གི་དེ་600་སྤྲད་ཚར་བ། 600་རྐུབ་ལ་འདི་ཚོ་མཐུད་འདུག་ད་ཁོས། དེ་ནས་འདི་བར་དུ་ཆ་ཚང་ཁོའི་ནང་མཐུད་ཡོད། འདི་བར་དུ། དེ་གའི་ཚང་མ་ཁོའི་ནང་གཅིག་ནང་མི་ཚང་གཅིག་ནང་ལ་ཐིམ་བསྡད་ད། དེ་ཚང་མ་མེ་མོ་རི་གཅིག་ནང་ཟ་བསྡད་ད། དེ་མེ་མོ་རི་ནམ་བར་མི་ལི་ཡོན་1་ནས་འགོ་བཙུགས་པ་ཡིན་ན་མི་ལི་ཡོན་1་ནས་བྱས་ན་ད་ག་ཚོད་ཁོ་ར་ག་ཚོད་ལེན་གྱི་འདུག་དེ་པོ་ར་ཁོས་ཉར་བསྡད་ད། ད་དེ་སེལ་ཕི་ལབ་ན་འོ་ད་བསྡད་ཟེར་བ་རེད། ང་བསྡད་ཡོད་ང་བསྡད་ཡོད་ཟེར་ར་བ་ཅིག་རེད་ད། འདིའི་གི་ཊོ་རོན་ཊོ་གི་ཀརྨ་ཚེ་རིང་སྐད་དང་། ཊོ་རོན་ཊོ་གི་དོན་གྲུབ་སྐད་དང་ཟེར་ར་བ་ཅིག་རེད་ད། སེལ་ཕི་ལབ་ན། ད་ཊོ་རོན་ཊོ་ལབ་མ་དགོས་བྱས་འདི་ཚར་སེལ་ཕི་སེལ་ཕི་ད་སྐད་ཆ་དེ་ག་ནས་བཤད་ནས་མ་བཤད་ནས་རྡ་རམ་ས་ལ་ནས་སྐད་ཆ་དེ་བཤད་ཀྱི་ཡོད་ན་རྡ་རམ་ས་ལའི་ཀརྨ་ཚེ་རིང་སྐད་བཏང་དགོས་རེད་བ། ཊོ་རོན་ཊོ་གི་ཀརྨ་ཚེ་རིང་དེ་སྐད་བཏང་ཡ་ཡོད་མ་རེད། འོ་འདི་འདྲ་བོ་སེལཕ་སེལཕ་ལབ་ན་འདི་ལབ་དགོས་རེད། ད་འདི་པའི་ཐོན་ལ་ཡ་འདི་བཟོས་ཡ། ད་འདི་རྗེས་མ་ཏྲེ་ཏྲེ་མང་པོ་འགྲོ་དུས་ཨ་ནི་ཁྱད་པར་ཡོང་མ་གཏོགས་ཤིག་ད་ལྟ་དམིགས་བསལ་གྱི་ཁྱད་པར་གང་ཡང་ཡོད་མ་རེད། ད་རྗེས་མ་ཡང་དཔེ་ཆ་བཞག་ན་ཊོ་རོན་ཊོ་ཀརྨ་ཚེ་རིང་ཡིན་ན་ཀརྨ་ཚེ་རིང་སྐད་བཏང་ལབ་ན། མི་གཅིག་ནིའུ་ཡོག་ལ་བསྡད་ཀྱི་ཡོད་ན། ཁོ་ཀརྨ་ཚེ་རིང་ཊོ་རོན་ཊོ་གཉིས། ཊོ་རོན་ཊོ་ཀརྨ་ཚེ་རིང་ཧ་གོ་བ་རེད། རྡ་རམ་ས་ལའི་ཀརྨ་ཚེ་རིང་ཧ་གོ་བ་རེད། ད་ནིའུ་ཡོག་མི་དེ་ལ་ཡ། ཀརྨ་ཚེ་རིང་སྐད་བཏང་རོགས་བྱེད་ལབ་ན། ཁོས་སྐད་ཆ་དྲིས་རོགས། ད་ཁྱོད་སུ་དགོས་ཡོད། ཊོ་རོན་ཊོ་དེ་དགོས་ཡོད། རྡ་རམ་ས་ལ་དེ་དགོས་ཡོད་ལབ་རོགས། འོ་འདི་རེད་ད། ད་འདི་རྙོག་དྲ་འདི་སངས་ཡ་ཆེད་དུ་འདི་སེལཕ་དེ་བརྒྱབ་བཞག་རེད། ད་འདི་ད་རིང་འདི་ག་རེ། ཧེ་ཤི་ཊེ་བལ་གྱི་ནང་ལོགས་ནས་ཡིན་ཟེར་བ། གཞན་པ་ནས་མ་རེད་ཟེར་བ། ད་འདི་ཧེ་ཤི་ཊེ་བལ་ནང་ལོགས་ནས་ཨ་ནི། ཀི་ཟེར་མཁན་ཅིག་དང་ཝེ་ལིའུ་ཟེར་མཁན་ཅིག་བཏང་གི་འདུག་ན། འདི་བེད་སྤྱོད་བཏང་། ཞེས་བེད་སྤྱོད་མ་བཏང་ཟེར་བ། ད་འདི་འགྲེལ་བཤད་འདི་མེ་ཇར་དེ་འདི་ནས་ཚར་བ་རེད། ད་ང་པོ་པུ་ལེཊ་བྱའོ། ད་ཨང་ཀི་བླུག་རོགས་ཡ། ད་དེ་ངས་བཟོས་སོང་ང་། ཨེཆ་ལབ་མཁན་ཅིག་བཟོས། ཝེ་རི་བལ་ཨེཆ། ད་དེ་ཧེ་ཤི་ལབ་ནའི་འགྲིག་ག་ལབ་ནའི་ད་རིང་པོ་ཅིག་ག་རེ་བྲིས་ནའི་འགྲིག་རོགས་ད། འདི་ཧེ་ཤི་ཊེ་བལ་སྐད་བཏང་ལ། འདི་ཧེ་ཤི་ཊེ་བལ་འདི་སུས་བཟོས་རེད། འདི་ངས་བཟོས་ཀྱོག་དེ་རེད་ཡ། དེ་ཧེ་ཤི་ཊེ་བལ་དེ་ངས་བཟོས་སོང་དེ་འདི་རེད། འདིའི་མིང་འདི་མ་གིར་བྲིས། གཞན་པ་བྲིས་ཆོག་མ་རེད་ད། འདི་ཕང་ཤན་གྱི་འགྲོ་སྟངས་རེད། ནང་ལོགས་ལ་གང་ཡང་མེད། ཧེ་ཤི་ཊེ་བལ་སྟོང་པ་ཡིན་སྐད་བཏང་ལ། ད་འདི་ཁོས་བཟོས་རེད། ད་འདི་ག་རེ་བྱས་རེད་ལས་ཀ། དེ་གི་ད་གི་རེ་མ་དེ་འགྲོ་གིན་ཧ་གོ། ཁོས་རྡོག་རྡོག་འདི་གཅིག་པོ་བཟོས། འདི་གཅིག་པོ། དེ་ག་ཚང་མ་བཟོ་རྒྱུ་རེད་ད་ད་ལྟ། འདི་ཕྱི་ལོགས་དེ་བཟོས་ཡོད་མ་རེད། ཁོས་རྡོག་རྡོག་གྲུ་བཞི་གཅིག་བཟོས་རེད། དེའི་མིང་ལ་ཨེཆ་བཏགས་རེད། དེ་ཨེཆ་ཆེན་པོ་དེ། H is equal to རྡོག་རྡོག་རིལ་རིལ་དེ་སྤྲད་བཏང་ལ། ད་གཉིས་པ་དེ་ལས་ཀ་དངོས་གནས་འདི་ནས་འགོ་བཙུགས་ཏེ། དེ་ཨེཆ་དེ་འདུག་ཨ། ད་དེ་ཌོཊ་ལབ་ན། ཧེ་ཤི་ཊེ་བལ་གྱི་ནང་ལོགས་ཀྱི་ཨ་ནི་ཨེཌ་ལབ་མཁན་ཅིག་ཡོད། ཊོ་རོན་ཊོ་ནང་ལོགས་ཀྱི་ཀརྨ་ཚེ་རིང་སྐད་བཏང་ལབ་སྟེ། ཊོ་རོན་ཊོ་ནང་ལོགས་ཀྱི་ཀརྨ་ཚེ་རིང་སྐད་བཏང་ལབ་ད། ད་ཀརྨ་ཚེ་རིང་སྐད་བཏང་དགོས་རེད། ཊོ་རོན་ཊོ་ནང་ལོགས་ཀརྨ་ཚེ་རིང་ད་ནིའུ་ཡོག་མ་རེད། ད་ཁོ་ག་རེ་ཅིག་རེད། ཨེཆ་དེ་རེད་བ། ཨེཆ་དེ་ག་རེ། ཧེ་ཤི་ཊེ་བལ་རེད་བ། ཧེ་ཤི་ཊེ་བལ་ཡར་འགྲོ་གི་རེད། ཧེ་ཤི་ཊེ་བལ་དེ་སླེབས་སོང་ཨ། དེའི་ནང་ལོགས་ལ་མང་པོ་འདུག་ཨ། མང་པོ་ནས་ཁོས་ག་རེ་འཁྱེར་ཡོང་གི་རེད། ཨེཌ་ལབ་ཡ་དེ་འཁྱེར་ཡོང་གི་རེད། ངས་ག་རེ་ལབ་སོང་། ཨེཌ། ཨང་ཀི་10ཅིག་བསྡོམས། ཀི་འདི་རེད་ད། ཀི་འདི་བྱས། འདི་བཀྲ་ཤིས་བྱས། ད་འདི་ཀི་འདི་ཚབ་བཀྲ་ཤིས། འདི་བཀྲ་ཤིས་བསྡད་ཤག་དེ་ལ་ཡ། ཊེ་ལི་ཕོན་ནམ་བར་བཞག་ནའི་འགྲིག་དཔེ་ཆ་བཞག་ན་དེ་ལ་ཡ། དེ་ལ་ཡ། པར་མ་བྱས། དེ་ལ་ཡ། ཕོན་ནམ་བར་6478། ཀི་འདི་པར་མ་ཆགས་རེད། དེ་ལ་ཀི་འདི་30རེད། དེ་ལ་ཀི་འདི་10རེད། ད་འདི་ཚང་མ་གཅིག་པ་རེད། ད་ཌ་ཊ་ད་ཌ་ཊ་བླུག་ཡ་ཆེད་དུ་ང་ལ་ལྔ་ཡོད་བ། ལྔ་ནས་ད་ངས་ད་ང་ལ་10ཡོད་རེད་བ། ད་ངས་ཀྱི་དེ་གསུམ་བླུགས་ཡོད། གསུམ་བླུགས་སོང་ཨ། ད་མར་སྟོན་ལ་རེད། པི་རིན་ཊི་བྱེད་ལ་རེད། ཧེ་ཤི་མེབ་དེ་པི་རིན་ཊི་བྱ་དགོས་རེད་བ། ད་ངས་ནང་ངས་ཡར་བླུག་རྒྱུ་དེ་མར་ཐོན་གྱི་རེད་བ། ལྟ་གི་བ། ད་དེ་ནས་གཅིག་དེ་ལྟ་རོགས་བྱེད། དེ་གཅིག་དེ་འདུག་པས་ལ། ད་གཅིག་འདུག་པས། 10འདུག་པས། 30འདུག་པས། དཔལ་མོ་འདུག་པས། ག་རེ་ལབ་ལབ་ད་དེ། ད་དེ་ནས་མར་སྟོན་ལ། སུ་སྟོན་ལ་རེད། གསུམ་པ་དེ་མར་སྟོན། 10པ་དེ་མར་སྟོན། ལྔ་པ་དེ་མར་སྟོན། བཀྲ་ཤིས་མར་སྟོན། དཔལ་མོ་མར་སྟོན། འདི་ག་ཚང་ག་རེ་བྲིས་ནའི་འགྲིག་གི་རེད་བ། ཡང་འདི་ད་ག་རེ་འདུག་ག་རེ་མི་འདུག་ལྟ་ཡ་ཆེད་དུ། ང་རང་ལྟ་ཡ་ཆེད་དུ་འདི་པི་རིན་ཊི་འདི་རྒྱག་དགོས་རེད་བ། པི་རིན་ཊི་འདི་མ་རྒྱག་ན་པི་རིན་ཊི་བྱེད་ཀྱི་མ་རེད། ཁོ་ཌི་ལིཊ་བྱས་ཚར་དེ་ནས་ཌི་ལིཊ་བྱས་དུ་མི་འདུག་ང་ལྟ་དགོས་རེད་བ། འདི་ད་ང་ཚོ་ཕར་འགྲོ་རེད་བ། པྲོ་གྲམ་མིང་ཁོ་རང་ནང་ད་གི་འདི་གཅིག་པ་གཅིག་རྐྱང་རེད་ད། ད་འདི་ཊེ་སི་ཊི་བྱེད་དགོས་རེད་བ། ད་འདི་10འདི་བྱས། དེ་ད་འདི་གཅིག་བྱས། དེ་ལ་གསུམ་འདི་བྱས། ཨ་ནི་དེའི་ཚབ་ལ་བཞི་འདི་བྱས། ད་ཁོང་ཚོ་དེ་ག་ཚོད་བླུགས་སོང་། ཀི་འདི་རེད་ད། ཀི་གཅིག་ཀི་གསུམ་པ་འདི་བྱས། ཀི་བཞི་འདི། བཞི་འདི་ཀི་མ་སོན་ནས་འདུག་ད་ད་ལྟ་ངས་ལུགས་སིག་བྱའོ། ད་ ད་འདི་ནས་མར་འདིར་ད་འདི་ཀོ་མེན་ཊི་རོ། ཀོ་མེན་ཊི། ད་འདི་པོ་པུ་ལེ་ཊི་བྱས། ད་འདི་ཡར་བླུག་ཡ་གཅིག་པོ་རེད། པོ་པུ་ལེ་ཊི་ལབ་ན་ད་ཡར་བླུག་ཡ། ད་དང་པོ་ངས་ང་འདི་ཊེ་སི་བྱས་བྱས་འདི་བླུག་དགོས་རེད་བ། འདི་རྡོག་རྡོག་གཅིག་མ་གཏོགས་བཟོས་ཡོད་མ་རེད་ད། གལ་ཀུ་ཅང་མ་སྟོང་པ་རེད་དེ། གཅིག་འདི། ད་གཅིག་འདི་ནང་ད་བླུག་ལ། དང་པོ་འདི་བླུག་གཉིས་པ་འདི་བླུག་གསུམ་པ་འདི་བླུག་ད་མར་པི་རིན་ཊི་བྱེད་ལ། ད་པི་རིན་ཊི་དང་པོ་ངས་ང་ཚོ་འདི་གཅིག་པོ་བྱུང་། གཅིག་ལྟའོ། རན་བྱེད། དེ། གཅིག་འདི་བླུག་བཀྲ་ཤིས་རེད་ས། གཅིག་བཀྲ་ཤིས་རེད་དོ། ཨ་ནི་གསུམ་པ་དེ་ཁོས་དེ་བླུགས་ཤག་སྒྲོལ་མ། གསུམ་པ་དེ་སྒྲོལ་མ་རེད་དོ། བཞི་པ་དེ་རིག་འཛིན་དེ་བླུགས་ཤག་ད་དེ་འདི་བླུགས་ནས་འགྲིག་རེད། ཨ་མ་དེ་དེ་བྱས། དེ་ལ་ཡང་ད་647། ད་དེ་འདྲ་འདྲ་བོ་ཕྱིན་ཕྱིན་ནས་གཅིག་པ་གཅིག་རྐྱང་རེད། ཁྱད་པར་ཡོད་མ་རེད། ཀི་དེ་གཅིག་པོ་ཁག་ཁག་རེད་མ་གཏོགས་ཅིག་དེ། སྐར་མ་བྱས་ཁོ་གི་ཊེ་ལི་ཕོན་ནམ་བར་དེ་བླུགས་ཐུབ་པ། དེ་ག་རེ་དེ་ནང་ག་རེ་བླུགས། བྷ་རེ་ཀེ་ཊི་ནང་ག་རེ་བླུགས་ནས་ད་དེ་དེ་བ་ཌེ་སི་མལ་དེ་འདྲ་བླུགས་ཤིག་ཨོ་ཁེ། དེ་བླུགས་འདུག་ད་དེ་ལྟ་ད་དེ་དེ་དོ་སྣང་ཆོག་སྟེ། དེ་གྲུ་བཞི་དེ་གྲུ་བཞི་གཅིག་མ་གཏོགས་མི་འདུག་བ། སྟོང་པ་བཞག་གཉིས་པ་དེའི་ནང་ལ་གྲུ་བཞི་དེ་ནས་འདི་བར་དུ་གཅིག་འདུག་བ། ད་དེ་དེ་རི་མོ་དེ་ལྟ་ཐག་པོར། ད་ལྟ་དེ་ལ་བླུགས་གི་ད་ཡིན་འདི་སུབ་ལ། གཅིག་དེ་བླུགས་རེད་བ། གཉིས་དེ་བླུགས་རེད། གསུམ་པ་དེ་བླུགས་རེད། བཞི་པ་དེ་བླུགས་རེད། ལྔ་པ་དེ་བླུགས་རེད། ད་ད་ལྟ་དཀའ་ངལ་ཅི་ཡང་ཡོད་མ་རེད། རེ་རེ་བཞིན་བླུགས་ཤིག་འདུག་བ། དེ་གྲུ་བཞི་དེ་མཐོང་གི་འདུག་བ། གྲུ་བཞི་དེ། གྲུ་བཞི་གཅིག་གྲུ་བཞི་གཅིག་ནང་གཅིག་གཅིག་བླུགས་རེད་ཏག་ཏག་དེ་ཀོ་དེ་ཀོ་ལི་ཞན་ཞིག་བྱུང་ཡོད་ཟེར། དེ་ཀོ་ལི་ཞན་ཞིག་སླེབས་ཤག་སྟེ། ཁོ་གཉིས་ནང་སྒྲོལ་མ་དང་ཨང་ཀི་གསུམ་འདི་དང་སྐར་མ་འདི་གཅིག་པ་སླེབས་ཤག་བྱས་ན་ད་འདི་ཀོ་ལི་ཞན་མེད་པ་བཟོ་དང་པོ་ཉིད། སྐར་མ་དེ་མ་བླུགས་བྱས། ད་འདི་ད་དེ་དེ་དོ་སྣང་བྱས་པ་དེ། དེ་ཀོ་ལི་ཞན་དེ་གྲུ་བཞི་ཞིག་འདུག་བ། དེ་ནས་འདི་བར་དུ། གྲུ་བཞི་ཞིག་འདི་བྷ་རེ་ཀེ་ཊི་ཞིག་འདུག་བ། འདི་སི་ཀོ་ཝེར་བྷ་རེ་ཀེ་ཊི་ཟེར་རོ། སི་ཀོ་ཝེར་བྷ་རེ་ཀེ་ཊི་གཅིག་བྱས། དེ་ནང་ལོགས་གཉིས་བླུགས་ཤིག་འདུག་བ། གཞན་པ་དེ་གཅིག་མ་གཏོགས་བླུགས་མེད་དེ། དེ་ཕྱིར་འདི་ཀོ་ལི་ཞན་བྱུང་། ད་འདི་ཀོ་ལི་ཞན་དེ་མེད་པ་བཟོས་རོ། ད་ག་ལེ་ག་ལེ། ད་དེ་ལྟ་གི་ལྟ་གི་ཆོག་ད་ད་གི་འགྲེལ་བཤད་མང་པོ་བརྒྱབ་སོང་ང་། ད་འདི་ལྔ་བཟོས་པ་ཡིན་ན། ད་ཀོ་ལི་ཞན་འདི་འདི་ཡས་འགྲོ་འདི་ད་ཁ་ཁ་བཞག་ད། འདི། ད་དེ་གྲུ་བཞི་ཞིག་འདུག་བ། སྟོང་པ་བཞག་ཞིག་འདུག་བ་ཁོ། དང་པོ་དེ་ཁོས་སྟོང་པ་བཞག་གཉིས་པ་དེ་ནང་ལ་ཡ་ཨང་ཀི་གཅིག་དེ་བླུགས་ཏེ་བཀྲ་ཤིས་བླུགས་སོང་ང་། དེ་དེ་གྲུ་བཞི་གཅིག་དེ་འདུག་བ་དེ། ཁོ་ཧ་ཧ་དེ། ད་དེ་གསུམ་པ་ཞིག་སླེབས་སོང་ང་། དེ་དེ་གྲུ་བཞི་ཞིག་སླེབས་སོང་དེ། ཀོ་ལི་ཞན་ཡོད་མ་རེད། ཁོ་ཁོ་རང་ཁ་ཁ་བསྡད་འདུག་བསྡད་འདུག་གྲུ་བཞི་དེ། ད་ཀོ་ལི་ཞན་ཅི་ཡང་ཡོད་མ་རེད་ན། ད་ཀོ་ལི་ཞན་ཡོད་པ་བཟོ་ད། ཀོ་ལི་ཞན་ཡོད་པ་འདི་10་བཟོས། མ་རེད། ད་དང་པོ་ཀོ་ལི་ཞན་མེད་པ་ལ་ཆོག་མེད་པ་ལ་ད་འདི་འདི་འདི་བྱས་པ་རེད་ད་ད་ལྟ། ད་འདི་རྗེས་ལ་འདི་ཆོག་པི་རིན་ཊི་གསུམ་པ་དེ་ད་ཡིན་པ། གསུམ་པ་དེ་གོ་ཡོད། གསུམ་པ་དེ་བས་ཚེ་ད་ཁོ་ལ་ཁོ་ལ། གེཊ་ལ་ནས་ད་གེཊ་ཟེར་ནས་དེ་བྲིས་ཡོད་རེད་བ། ད་གསུམ་པ་དེ་བྲིས་ལ། དེ་སྒྲོལ་མ་རེད་ཟེར་ཏོ། གསུམ་པ་དེ། གསུམ་པ་དེ་སྒྲོལ་མ་རེད་དེ། དེ་རེད་དོ། གསུམ་པ་དང་། དེ་སྒྲོལ་མ་སླེབས་སོང་དེ། གེཊ་གསུམ་པ། གེཊ་གསུམ་པ་ལ་ནི་སྒྲོལ་མ་དེ་བྲིས་ད་ག་ད། ད་འདི་མ་འོ་བྱས། སྒྲོལ་མ་དེ་སྟོན་ཡ་རེ་བྱིན་པ་ཡིན་ན། སྒྲོལ་མ་དེ་ད་མ་སྟོན་དགོས་རེད་བ། ངས་སྟོན་ཡ་ལ་ངས་ཌི་ལིཊ་ལབ་སོང་བ། ཌི་ལིཊ་དེ་པྲེས་བྱེད་དགོས་རེད་བ། འགྲིག་འདུག་མི་འདུག་སུ་སྟོན་དགོས་རེད། གསུམ་པ་དེ་དཀྱིལ་དེ་བྱུང་ན་འགྲིག་གི་རེད་བ། སྒྲོལ་མ་གཅིག་པོ་བྲིས་ན་འགྲིག་གི་རེད། གསུམ་པ་དེ་བྲིས་ན་འགྲིག་གི་རེད། དཀྱིལ་དེ་གསུམ་པ་དེ་ཡིན་པ། དཀྱིལ་དེ། ད་ཁོས་ད་སྒྲོལ་མ་དེ་སྟོན་གྱི་འདུག་མི་འདུག་ད་འདི་པྲེས་བྱེད་དགོས་རེད། ད་པྲོ་གྲམ་རན་བྱེད་དགོས་རེད། དེ་ད་ནན་ཟེར། གསུམ་པ་བཏོན་པ་ཡིན་ཟེར། ནན་ཟེར། ད་མི་འདུག་ཟེར། ད་སྒྲོལ་མ་དེ་བས་ད་ཨ་ལ་ད་པྲིན་བྱེད་དགོས། པྲིན་མ་བྱས་ན་སྒྲོལ་མ་ཡིན་མིན་ཧ་གོ་མ་རེད། ད་པྲིན་འདི་བཀག་དགོས་རེད། པྲིན་འདི་བཏོན་དགོས་རེད། དེ། ད་སྒྲོལ་མ་ཡོད་མ་རེད་ནོ། མི་འདུག་བ། སུ་འདུག་བཀྲ་ཤིས་དེ་ཡོད་རེད། ཝན། ཨང་ཀི་དང་པོ་ཀི་ཝན་ཡོད་རེད། ཀི་ཕའིབ་དེ་ཡོད་རེད། བཀྲ་ཤིས་སྒྲོལ་མ་ཝན་ཕའིབ་ཐྲི་ཐོན་པ་རེད་ད། ཐྲི་བཏོན་ལ་སོང་སྟེ། ད་ཀོ་ལི་ཞན་ད་ཀོ་ལི་ཞན། ཀོ་ལི་ཞན་དེ་བཟོ་ཡ་དེ་མོ་ཌུ་ལས་རེད་བ། མོ་ཌུ་ལས་ཡིན་ན་རེད་བ། ཀླད་ཀོར་ཡོད་ན་ཚང་མ་ཀོ་ལའིཌ་བྱེད་ཀྱི་རེད། 300ཀོ་ལའིཌ་བྱེད་ཀྱི་རེད་ད། 300གཅིག་ནང་འཛུལ་ད། གཅིག་ནང་འཛུལ། ཨ་ནི་བཏོན་ལབ་མི་འདུག་མ་བཏོན་པ་བྱས། འདི་མ་ཡིན་པ་བྱས། ཀོ་མེན་བརྒྱབ་ན་བྱེད་ཀྱི་མ་རེད་བ་ལས་ཀ་དེ། ཡ་ད་འདི་ག་རེ་བྱས་རེད། འདི་ཀོ་མེན་བརྒྱབ་ཡིན་པ། ད་ཚང་མ་300གཅིག་ནང་འཛུལ་འདུག་དེ། དེ་གྲུ་བཞི་གཅིག་འདུག་བ། གྲུ་བཞི་གཅིག་དེ་སླེབས་འདུག་བ། ད་འདི་ཚོའི་ནང་གྲུ་བཞི་བཅད་ཡོད་མ་རེད། དེ་ནས་འདི་བར་དུ་གྲུ་བཞི་མི་འདུག་བ། དེ་ནས་འདི་བར་དུ་གྲུ་བཞི་ཡོད་མ་རེད། གྲུ་བཞི་ཡོད་མ་རེད། ཀོ་ལི་ཞན་རེད་ད། ཁོ་ཚོ་ཚང་མ་དང་པོ་ཀླད་ཀོར་ནང་འཚང་ཁ་བརྒྱབ་འདུག་ད་འདི་ག་འདྲ་སེ་བསྡད་ཡོད་རེད། པར་ནང་འགྲོ་གི་ཡིན་ན། ཚང་མ་འདི་ནས་མར་འཚང་ཁ་བརྒྱབ། ད་འདི་ཀླད་ཀོར་རེད་བ། དེ་རྐུབ་ལ་བསྡད་ཡོད་རེད་ད། དེ་རྐུབ་ལ་གཅིག་བསྡད། དེ་རྐུབ་ལ་གཉིས་བསྡད། ཁོ་ར་དང་པོ་དེ་བསྡད་ཀྱི་རེད་བ། དང་པོ་དེ། སུ་ཡིན་ནའི་བསྡད་ཀྱི་རེད་བ། གཉིས་པ་དེ་བསྡད་བསྡད། གསུམ་པ་དེ་བསྡད་ནང་འཛུལ་དེ། དེ་ལ་ཀོ་ལི་ཞན་ཟེར། ད་དེ་དང་པོ་དེ་ནང་ཚང་མ་འཚང་ཁ་བརྒྱབ་བསྡད་རེད། དེ་ཕི་གར་དེ་འདི་རེད་དེ། དང་པོ་དེ་ནང་ཚང་མ་འཚང་ཁ་བརྒྱབ་དང་། ད་འཚང་ཁ་མ་བརྒྱབ་ཡ་ལ་ཡ། འདི་གཅིག་བཟོས། རེད་བ། ད་ཁོ་གཉིས་གཉིས་འཚང་ཁ་རྒྱག་རེད་ཡང་། ད་བཀྲ་ཤིས་གཅིག་པོ་འཚང་ཁ་རྒྱག་མ་རེད། གཞན་པ་གཉིས་དེ་ཡང་འཚང་ཁ་རྒྱག་གཞན་པ་གཉིས་འཚང་ཁ་རྒྱབ་སོང་། བཀྲ་ཤིས་གཅིག་པོ་ཟུར་དུ་བསྡད་འདུག་སྟེ། བཀྲ་ཤིས་དེ་གྲུ་བཞི་ཁ་ཁ་རེད་དོ། ད་འདི་ཚང་མ་གྲུ་བཞི་གཅིག་མ་གཏོགས་ཡོད་མ་རེད། འདི་ནས་གྲུ་བཞི་འདི་བར་དུ་བྷི་རེ་ཀེཊ་གཅིག་མ་གཏོགས་མི་འདུག་བ། གཞན་པ་ཁོ་གཉིས་གཉིས་ཀ་འདི་ན་འཚང་ཁ་རྒྱག་ཡོད་དེ། འདི་ཀོ་ལི་ཞན་ཟེར། འདི་ཀོ་ལི་ཞན་འདི་ག་རེ་ཟེར་སླེབས་པ་ཟེར་ན་མོ་ཌུ་ལས་ལབ་ཡ་དེ་བེད་སྤྱོད་བཏང་རེད་བ། མོ་ཌུ་ལས་ལབ་ན་ཧ་གོ་ཡ་དེ་ཌི་བི་ཞན་མེད་སྐྱོ་དེ། ད་ད་རེས་དེ་མཚམས་བཞག་ན་མ་གཏོགས་དེ་རིང་དྲགས་སོང་།